དེ་ལ་གང་གསན་པར་བྱ་བའི་ཆོས་ནི། དམ་པའི་ཆོས་དགོངས་པ་གཅིག་པའི་གི་དེ་ནི་གཞུང་། འོ་དེ་ཉིད་ཞུ་བར་བྱེད་པའི་སྐབས་འོ་དེ་འདྲ་ཅིག་རེད། ད་དེ་ཡིན་དུས་ཙང་ནས་ཁ་སང་གོང་དུ་ང་ཚོ་ས་བཅད་ཞུས་པ་གཞི་བཟུང་བྱས་ནས་དེ་ནི་ད་ལྟ་ད་ཁ་སང་གོང་དུ་དམ་ཆོས་དགོངས་པ་གཅིག་པ་ཟེར་ཡ་དེ། སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་དེ་ནས་ཅིག་གསུང་ཚུལ་ག་འདྲས་ཀྱི་ཐོག་ནས་གསུངས་ཡོད་མེད་དང་། དེ་ནས་སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས་དེ་ནས་བཀའ་འདུས་ག་འདྲས་གནང་ཡོད་མེད། འོ་ད་དེ་གཉིས་ཀྱི་སྐོར་ལ་ང་ཚོ་ཞུས་ད་རོབ་ཙམ་འདྲ་ཅིག་ཞུས་ཟིན་པ་རེད། ད་དེ་རིང་འདི་ནས་མར་དེ་ནས་དམ་ཆོས་དགོངས་པ་གཅིག་པའི་གི་ད་འགྲེལ་བྱེད་འགྲེལ་བ་རྣམས་ཀྱི་སྐོར་ལ། དེ་ནས་ཅིག་མདོར་བསྡུས་མདོར་བསྡུས་ཞུ་ཡ་གཅིག་དང་། དེ་དང་འབྲེལ་བའི་ཐོག་ནས་ང་རང་ཚོ་འདས་པའི་གི་དེ་ནས་ཅིག་མི་ལོ་800་ལྷག་ཙམ་གྱི་རིང་ལ་དམ་ཆོས་དགོངས་པ་གཅིག་པ་དང་དེ་ནས་ཐེག་ཆེན་བསྟན་པའི་སྙིང་པོ་གཞུང་དེ་ཚོ་ལ་འཆད་ཉན་ག་འདྲས་ག་འདྲས་བྱུང་ཡོད་མེད་ཀྱི་སྐོར་ལ་དེ་ནས་ཅིག་ཞུས་ན་བསམ་པ་ད་དེ་འདྲས་ཅིག་རེད། གང་ཡིན་ཟེར་ན་སྤྱིར་བཏང་ང་ཚོ་འདས་པའི་སྐབས་སུ་དེ་ནས་གནས་ཚུལ་ཡག་པོ་ཅིག་བྱུང་བ་ཡིན་ན་ཡང་འདྲ། གནས་ཚུལ་སྡུག་པོ་ཅིག་བྱུང་བ་ཡིན་ན་འདྲ། རྩ་བའི་གི་ཆ་ནས་དེ་ནས་ཞི་བ་ལྷ་གི་སྤྱོད་འཇུག་གནས་སྐབས་སུ་འདས་པ་ཐམས་ཅད་མཐོང་མི་འགྱུར་གསུངས་རོ། དེ་ནི་ཁོ་ཚར་ཚར་བ་རེད་དེ། ཡིན་ན་ཡང་དེ་ནས་འདས་པའི་གི་འཕེལ་རིམ་དང་། འདས་པའི་གི་ཉམས་རྒུད་ལ་བསམ་བློ་བཏང་ནས་དེ་ད་ལྟ་ང་རང་ཚོ་གི་ཅིག་ཁ་ཕྱོགས་ག་འདྲའི་སྒང་ལ་འགྲོ་དགོས་ས་རེད། མ་འོངས་པ་ལ་དེ་ནས་ག་འདྲས་བྱས་ནས་དེ་ནས་ཡར་རྒྱས་ཆགས་ས་རེད། ད་དེ་ང་ཚོ་བལྟ་དགོས་རེད། དེ་ཡིན་དུས་ཙང་ནས་དེ་ནས་ཅིག་ལོ་རྒྱུས་ཀྱི་ཐོག་ལ་ད་ཅིག་ང་དམིགས་བསལ་གྱི་ཅིག་ལོ་རྒྱུས་སྨྲ་བ་པོ་དང་ལོ་རྒྱུས་ལ་དེ་ནས་ཅིག་མཁས་པ་ཡིན་དེ་གི་དེ་འདྲ་མཁས་མ་རེད་དེ། ཡིན་ན་དེ་ནས་ཅིག་ད་ཏེས་ཏེས་དཔེ་ཀློག་འདྲ་བོ་བྱས། སོ་སོ་གི་དེ་ནས་ཅིག་རྡོག་རྡོག་འདྲ་བོ་ཏེས་ཏེས་རྙེད་པ་ཡིན་ན་དེ་ནས་ཡང་རྣམ་པ་ཚོ་ལ་གསལ་འདེབས་ཀྱི་ཚུལ་དུ་དང་ཐུགས་དྲན་གསོ་ཡག་གི་ཆེད་དུ་ཏེས་ཏེས་ཞུས་བཞག་པ་ཡིན་ན། དེ་ནས་ད་ལྟ་ང་ཚོ་ཅིག་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ལོ་རྒྱུས་དང་དེ་ནས་དཔེ་དགོངས་གཅིག་གི་གཞུང་ཆ་ཚང་ཅིག་མཁྱེན་རྟོགས་དང་ཐུགས་ལ་ངེས་མ་ཐུབ་པ་ཡིན་ན་ཡང་ཅིག་མ་འོངས་པ་ལ་ད་དེང་སང་ང་ཚོ་སྒྲ་འཇུག་དེ་ཡོད་ཚར་དུས་ཙང་ནས་དེ་ནས་ཡང་ཁོ་ས་བོན་དེ་ཡང་ནས་ཡང་དུ་དྲན་གསོ་གནང་ཡག་དེ་འདྲ་ཅིག་ཡོང་གི་རེད་བ། འོ་དེ་འདྲ་ཡིན་དུས་དེ་ནས་ཅིག་སོ་སོའི་ངོས་ནས་དེ་ནས་གང་ཐུབ་ཐུབ་འདྲ་བོ་ཅིག་ཞུས་ན་བསམ་པ་ད་དེ་འདྲ་ཅིག་རེད། ད་དེ་ཡིན་དུས་ཙང་ནས་དེ་ནས་དམ་ཆོས་དགོངས་གཅིག་གི་ད་འགྲེལ་བ་ཁ་སང་དཔེར་ན་ཅིག་རྩ་བ་དང་། ཕྱོགས་སྒྲིག་གནང་བ་དང་བཀའ་བསྡུ་གནང་བ་ཟེར་བ་ད་དེ་གཙོ་བོ་སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས་གནང་བཞག་པ་དེ་འདྲ་གཅིག་རེད་བ། དེ་ནས་ད་ཁ་སང་སྤྱན་སྔའི་གི་སྐོར་ལ་མདོར་བསྡུས་ཅིག་ཞུས་ཟིན་པ་རེད། དེ་ཡིན་དུས་ཙང་ནས་སྤྱིར་བཏང་དེ་ནས་སྤྱན་སྔ་ཤེས་རབ་འབྱུང་གནས་དེ་ང་ཚོ་ད་ཅིག་འགྲོ་མགོན་གྱི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་དངོས་སློབ་སྤྱན་སྔ་རྣམ་པ་བརྒྱད་ཀྱི་ནང་ནས་སྤྱན་སྔ་གཙོ་བོ་ཅིག་ཆགས་ཡོང་གི་ཡོད་རེད། དེ་ནས་དེ་མ་ཙམ་མ་ཟད་ང་ཚོ་བཀའ་བརྒྱུད་སྤྱི་གི་བསྟན་པ་ལ་ཡིན་ན་ཡང་དེ་ནས་སྤྱན་སྔ་ཤེས་རབ་འབྱུང་གནས་དེ་དཔེ་བཀའ་དྲིན་ཆེན་པོ་རེད། དེ་ཡིན་དུས་ཙང་ནས་དྭགས་པོ་བཀའ་བརྒྱུད་ཀྱི་ད་གདན་ས་ངོ་མ་དེ་དྭགས་ལྷ་སྒམ་པོ་རེད་བ། དྭགས་པོ་གི་གདན་ས་དེ་དྭགས་ལྷ་སྒམ་པོ་རེད། དེ་ཡིན་དུས་དྭགས་ལྷ་སྒམ་པོ་གི་གདན་འཛིན་བརྒྱད་པ་དེ་སྤྱན་སྔ་ཤེས་རབ་འབྱུང་གནས་བཞུགས་མྱོང་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་ཀུན་མཁྱེན་པདྨ་དཀར་པོ་འབྲུག་ཀུན་མཁྱེན་པདྨ་དཀར་པོ་གིས་འབྲུག་པ་བཀའ་བརྒྱུད་ཀྱི་ཆོས་འབྱུང་ཅིག་ཡོད་རེད། དེ་ནང་དེ་གསུངས་འདུག་འཇིག་རྟེན་གསུམ་མགོན་དང་སྤྱན་སྔ་ཤེས་རབ་འབྱུང་གནས་གཉིས་བཞུགས་པའི་སྐབས་ལ། ཧ་ལམ་མ་སོང་ན་དེ་ནས་ཅིག་ད་བཀའ་བརྒྱུད་པ་ཡོངས་རྫོགས་འོད་སྲུང་མེ་རུ་ཐམས་ཅད་ཁོང་རྣམ་པ་གཉིས་ཀྱི་ཕལ་ཆེར་ཁྱབ་ཁོངས་ཡིན་པ་འདྲ་བོ་ཅིག་ད་དེ་འདྲའི་གི་དཔེ་དར་རྒྱས་ཆེན་པོ་བྱུང་ཡོད་རེད་གསུངས་འདུག་འོ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཅིག་བཀའ་བརྒྱུད་སྤྱི་དང་བྱེ་བྲག་ལ་དེ་འདྲ་དཔེ་བཀའ་དྲིན་ཆེན་པོ་ཡོད་མཁན་གྱི་དེ་ནས་བླ་མ་དང་དེ་འདྲ་ཅིག་ཡིན་པ་རེད། སྤྱན་སྔ་ཤེས་རབ་འབྱུང་གནས་དེ། ད་དེའི་རྗེས་ལ་ད་དགོངས་གཅིག་གི་རྩ་བ་དེ་དེ་འདྲ་ཅིག་ཡིན་དུས་ཙང་ནས། ད་འགྲེལ་པ་དེ་དེ་ནས་ད་འགྲེལ་པའི་ནང་ནས་འགྲེལ་པ་ཕལ་ཆེར་འདྲ་བོ་དེ་ང་ཚོ་ངོས་འཛིན་བྱེད་ཡ་དེ་སྤྱན་སྔ་རྡོ་རྗེ་ཤེས་རབ་ཀྱིས་མཛད་པའི་གི་དེ་ནས་དགོངས་གཅིག་གི་འགྲེལ་ཆེན། ད་དངོས་གནས་མཚན་ལ་འགྲེལ་ཆེན་སྣང་མཛད་ཡེ་ཤེས་སྒྲོན་མེ་ཟེར་གི་རེད་བ། འགྲེལ་པ་སྣང་མཛད་ཡེ་ཤེས་སྒྲོན་མེ་ཟེར་ཡ་དེ་རེད། ཡིན་ན་ང་ཚོ་ནམ་རྒྱུན་འགྲེལ་རྡོར་ཤེས་མ་ཟེར་གི་རེད་བ། རྡོར་ཤེས་མ་རྡོར་ཤེས་མ་ཟེར་དེ་གི་རེད། དངོས་གནས་བྱས་ན་སྣང་མཛད་ཡེ་ཤེས་སྒྲོན་མེ་རེད། མཛད་པ་པོ་དེ་སྤྱན་སྔ་རྡོ་རྗེ་ཤེས་རབ་རེད། དེ་ནས་སྤྱན་སྔ་རྡོ་རྗེ་ཤེས་རབ་དེ། དེ་ནས་འཇིག་རྟེན་གསུམ་མགོན་སྐུ་ཚེ་གི་སྨད་ཙམ་ལ་འཁྲུངས་བསྡད་པ་དེ་འདྲ་ཅིག་རེད་དོ། དེ་ཡིན་དུས་རང་འཇིག་རྟེན་གསུམ་མགོན་གྱི་དྲུང་ནས་ཡང་གདམས་ངག་དེ་འདྲ་ཞུས་ནས་འཇིག་རྟེན་གསུམ་མགོན་གྱི་སློབ་མ་དེ་འདྲ་ཅིག་རེད་འདུག་གཙོ་ཆེ་བ་དེ་སྤྱན་སྔ་ཤེས་རབ་འབྱུང་གནས་ཀྱི་དེ་ནི་དངོས་སློབ་དེ་འདྲ་ཅིག་ཡིན་པ་རེད་ད། དེ་ཡིན་དུས་ཕལ་ཆེར་དུས་རབས་13པའི་ནང་ལ་དེ་ནི་འཁྲུངས་བསྡད་པ་རེད་བ། 13པའི་ད་ལོ་འགོ་ཐུག་པ་ཡིན་པ་རེད། དུས་རབས་ལོ་འགོ་ཐུག་པ་རེད། འོ་དེ་འདྲ་ཡིན་དུས། དེ་ནས་ཁོང་གིས་མཛད་བཞག་པའི་གི་ད་འགྲེལ་པ་ཆེ་ཤོས་དེ་ད་ལྟ་ང་ཚོའི་འགྲེལ་ཆེན་རྡོར་ཤེས་མ་ཟེར་ན་ད་ནམ་རྒྱུན་ཟེར་རྒྱུ་ཡོད་བསྡད་པ་དེ་རེད། ད་ཡིན་ན་ཡང་དེ་ནས་ང་ཚོའི་གི་ཅིག་སྔོན་མོའི་གི་སྔ་མོ་གི་སྐབས་ལ་དེ་ནས་ཅིག་དཔེ་ཆ་དེ་ཚོ་ལ་ བདག་པོ་རྒྱབ་ཐེ་ཁུར་བ་རེད་ཟེར་དགོས་ན་ཡང་འདྲ། ཡང་ན་ཅིག་བདག་པོ་མ་ཕོག་པ་རེད་ཟེར་དགོས་ན་འདྲ། བར་དུ་ཅིག་ལ་དགོངས་ཆེན་གྱི་འགྲེལ་པ་དེ་ཚོ་ཅིག་ཉམས་རྒུད་བྱས་ནས་མང་པོ་ཅིག་འཐོར་སོང་ཡོད་ས་རེད་བ། ཕར་ཚུར་ཁ་འཐོར་མང་པོ་ཆགས་རེད། དེ་ཡིན་དུས་ད་ལྟ་ང་ཚོ་སྤྱན་སྔ་རྡོ་རྗེ་ཤེས་རབ་ཀྱིས་མཛད་བཞག་པའི་འགྲེལ་པ་འདི་ལ་འགྲེལ་པ་མ་འདྲ་བ་ཁག་གཉིས་འདྲ་བོ་ཞིག་མཐོང་ཡག་འདུག་ཁག་གཉིས་མཇལ་ཡག་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟ་ང་ཚོ་ནམ་རྒྱུན་ཡོངས་གྲགས་འདྲ་བོ་རེད། ཤིང་པར་དེ་སྔོན་མ་ལྡི་ལི་ནས་པར་སྐྲུན་གནང་བ་དེ་ཕྱིས་སུ་དེ་མ་དཔེ་ལ་བྱས་ནས་ངས་འདི་ནས་དགོངས་གཅིག་ཆ་ཚང་ཞིག་བྲིས་ཡོད་རེད། དེའི་ནང་ལ་དེབ་གསུམ་ཡོད་རེད། དེ་ནས་ཕྱིས་སུ་ཡང་དེ་ག་རང་ཝཱ་ར་ཎ་སི་ནས་པར་སྐྲུན་ཅིག་གནང་སོང་། འོ་དེ་ཡིན་དུས་ད་ནམ་རྒྱུན་ང་ཚོ་མཇལ་ཡག་ཡོད་པའི་གི་སྣང་གསལ་ཡེ་ཤེས་སྒྲོན་མེ་དེ་དེ་རེད། དེ་ནས་ད་ལོ་མང་པོ་ཅིག་གི་སྔོན་ནས་ད་ལྟ་ང་ཚོ་ལ་དྭགས་ནས་ཡིན་པ་ཁོང་ཡོད་པ་ག་རེ་ཟེར། ད་ཁོང་འདས་ཚར་རེད། ངག་དབང་ཚེ་རིང་། ཁོང་གིས་དེ་ནས་ད་ནམ་རྒྱུན་འཇར་མན་ལ་བཞུགས་མཁན་ཅིག་རེད། ཁོང་གིས་ཕར་ཚུར་ད་ཅིག་དེ་འདྲའི་ཡིག་ཆ་ལ་ནམ་རྒྱུན་ཐུགས་མཉེས་པོ་དང་འགྲོ་མགོན་བཀའ་བརྒྱུད་ཀྱི་དེ་ནས་ཆོས་ལ་དཔེ་དོ་སྣང་ཆེན་པོ་ཡོད་མཁན་གྱི་སྤྱིར་བཏང་བསྟན་མི་བྱ་རེད། དེ་ཡིན་ན་ཡང་ཆོས་དངོས་གནས་མཁས་པ་རེད། ཁོང་གིས་དེ་ནས་ཕར་ཚུར་བཙལ་འཚོལ་གནང་བྱས་ནས་ཕྱི་རྒྱལ་གྱི་དེ་ནས་དཔེ་མཛོད་ཁང་དེ་འདྲ་ནས་དེ་ནས་དགོངས་གཅིག་སྣང་གསལ་ཡེ་ཤེས་སྒྲོན་མེ་དེ་འདྲ་ཅིག་གློག་པར་རྒྱག་ཡག་རྙེད་འདུག་དེའི་པར་དེ་སྔོན་མ་ཡིད་བཞིན་ནོར་བུ་སྐུ་མདུན་ལ་ཕུལ་འདུག་ཨ་ནི་གཅིག་ག་དུས་ངས་དེ་ཅིག་ཚར་གཅིག་ཙམ་ཅིག་མཇལ་ཡིན། ཡིན་ན་ཡི་གེ་དེ་ཏོག་ཙམ་ཀློག་དཀའ་ལས་ཁག་པོ་འདུག་ད་དེ་འདྲ་དེ་འདྲ་བྱས་ནས་གང་ལྟར་དེ་ཕར་ཚུར་བཙལ་འཚོལ་གནང་ཡོང་དུས་ཙང་ནས་ད་ལྟ་ང་ཚོ་འཇར་མན་ལ་དེ་ནས་མཁས་དབང་ཅིག་བཞུགས་ཡོད་རེད། མཁས་དབང་ཡན་ཟེར་གི་རེད། ཁོང་གིས་དེ་ནས་ཕར་ཚུར་ཅིག་བཙལ་འཚོལ་གནང་དེ་དཔེ་ཆ་དེ་ཁོང་ག་བ་ལ་བལྟ་བ་དུས་ཙང་ནས་ཕལ་ཆེར་ཧྥ་རན་སི་དེ་ནས་པེ་རི་སི་ནས་དཔེ་མཛོད་ཁང་ཅིག་གི་ནང་ལ་དེའི་དགོངས་གཅིག་གི་འགྲེལ་བ་དེ་བཞུགས་བསྡད་པ་ཡིན་ས་རེད། དེ་ཡིན་དུས་དེ་ནས་ཁོང་གིས་ཕལ་ཆེར་2014་15་ཐུབ་པ་ཅིག་ལ་དེ་ཆ་ཚང་དེ་དེ་ནས་མ་དཔེ་ཁོ་རང་ག་འདྲས་ཡོད་པ་ནང་བཞིན་པར་བཤུས་ཅིག་རྒྱག་ཡ་རག་ཡོད་རེད། དེ་རག་ནས་ལོ་གཅིག་གཉིས་ཀྱི་སྔོན་ལ་ད་ལྟ་འཇར་མན་དེ་ནས་མགར་ཆེན་ཆོས་ཚོགས་ནས་སྦྱིན་བདག་གནང་བྱས་ནས་དེའི་དཔེ་ཆ་དེ་པར་སྐྲུན་གནང་རེད། ད་དེ་ཕལ་ཆེར་ང་ལ་ཚར་ཁ་ཤས་ཅིག་ཡོད། དེ་འདུག་ངས་བསམ་ན་ཅིག་བཤད་གྲྭའི་གི་དེ་ནས་དཔེ་མཛོད་འདི་ནང་ལ་ཚར་གཉིས་ཙམ་ཅིག་བཙུན་དགོན་གྱི་དཔེ་མཛོད་ནང་ལ་ཚར་གཉིས་ཙམ་ཅིག་ཕུལ་ན་བསམ་སོང་། དེ་འདུག་སང་ཉིན་ཅིག་སྤོ་རོ་ཅིག་དེ་ཕུལ་གི་ཡིན། རྣམ་པ་ཚོས་གལ་སྲིད་སྔོན་མོ་གི་ཡིག་ཆ་དེ་འདྲ་ཀློག་ཤེས་མཁན་དེ་འདྲ་ཡོད་ན་དེ་གཟིགས་དང་། ཡང་དེ་ལ་ད་ལྟ་ང་རང་ཚོ་གི་འགྲེལ་ཆེན་སྣང་གསལ་ཡེ་ཤེས་སྒྲོན་མེ་དེ་ཏོག་ཙམ་མ་འདྲ་བ་འདུག་དཔེར་ན་དེ་ནས་མགོ་ནས་ཚོམས་ཀྱི་གོ་རིམ་སྒྲིག་སྟངས་ཡང་འདྲ་གི་མ་རེད། ལྟ་སྒོམ་སྤྱོད་པའི་ཚོམས་དེ་དང་པོ་ལ་སྒྲིག་བཞིན་ཡོད་རེད། ནམ་རྒྱུན་ང་ཚོའི་སྣང་གསལ་ཡེ་ཤེས་སྒྲོན་མེ་དེ་དེ་ནས་ཆོས་འཁོར་ཚོམས་དེ་དང་པོ་ལ་སྒྲིག་གནང་ཡོད་རེད་བ། དེ་ནས་དེ་ནང་བཞིན་དགོངས་གཅིག་གི་གཞུང་དེ་མར་འགོ་བཙུགས་ཡོང་དུས་ཙང་ནས་མགོ་གི་མཆོད་བརྗོད་དང་། དེ་ནས་ཅིག་རྩོམ་པར་དམ་བཅའ་བ་དང་དེའི་མཇུག་དེ་ནས་དགོངས་གཅིག་གི་གླེང་སློང་དེ་འདྲ་ཡོད། ད་དེ་ཚོ་ཡང་ཏོག་ཙམ་མ་འདྲ་བ་ཡོད་རེད། ནམ་རྒྱུན་ང་ཚོ་འདི་དེབ་དེ་དང་མ་འདྲ་བ་འདུག་དེ་ནས་དེ་ཙམ་མ་ཟད་ནམ་རྒྱུན་ང་ཚོ་དེབ་དེ་ལ་ཕར་འདི་འདྲ་བྱས་ནས་བལྟ་ཡོང་དུས་ཙང་ནས་འགྲེལ་པ་ཁ་ཤས་ཁ་ཤས་ལ་ཚིག་དེ་ཏོག་ཙམ་ཀློག་སྟབས་མ་བདེ་བ་དེ་འདྲ་མང་པོ་ཡོད་རེད། ད་ལྟ་འདི་དཔེ་རྙིང་དེ་ནང་མཇལ་ཡོང་དུས་ཙང་ནས་དཔེ་རྙིང་དེ་གི་ནང་ལ་མཆན་དེ་འདྲ་མང་པོ་ཅིག་འདུག་དེ་མཆན་དེ་ཚང་མ་དེ་ད་ལྟ་ང་ཚོའི་དེབ་གཟུགས་དེ་ནང་ལ་ད་གོང་མ་ཤིང་པར་གྱི་སྐབས་སུ་མཆན་དེ་ཚུར་དེ་ནས་གཞུང་ལ་ཤོར་སོང་བ་དེ་འདྲའི་མང་པོ་ཆགས་བསྡད་ཀྱི་འདུག་འོ་དེ་འདྲ་ཡིན་དུས་ཙང་ནས་དེ་ནས་ཅིག་འགྲེལ་པ་དངོས་གནས་ཁུངས་དག་ཤོས་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་ད་ལྟ་ཡོད་རེད། ཡིན་ན་ཡང་ད་དཔེ་ཆ་དེ་ཀློག་ཐུབ་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་ས་རེད། སྔོན་མའི་གི་དེ་ནས་བྲིས་མ་དེ་འདྲའི་འདྲ་བ་དེ་གཅིག་རེད། དེ་ནས་དེའི་དགོངས་གཅིག་གི་འགྲེལ་བ་དེ་དེ་ནས་ད་ཅི་ཞུ་བ་ནང་བཞིན་ད་ལྟ་མཁས་དབང་ཡང་གིས་དེ་ནས་ཕར་ཚུར་ཐབས་ཤེས་བྱས་ནས་ད་ལྟ་ཚན་རིག་གི་དུས་རབས་ག་དུས་བྲིས་ཡོད་མེད་སྐོར་ལ་བརྟག་དཔྱད་གནང་འདུག་དུས་རབས་བརྟག་དཔྱད་གནང་ཡོང་དུས་ཙང་ནས་དེའི་དགོངས་གཅིག་གི་འགྲེལ་བ་དེ་སྤྱི་ལོ་1267་གྱི་ལོ་ནས་འགོ་བཙུགས་ནས་སྤྱི་ལོ་1290་གི་བར་མི་ལོ་23་གྱི་རིང་ལ་བྲིས་བཞག་པ་དེ་འདྲ་ཞིག་རེད་འདུག་ད་ཚན་རིག་གི་ཐོག་ལ་བརྟག་དཔྱད་བྱས་ཡོང་དུས་ཙང་ནས་དེ་ནས། ད་དེ་འདྲ་ཞིག་རེད་འདུག་གསུངས་པ། ད་དེ་འདྲ་ཡིན་དུས་ཙང་ནས་ཕལ་ཆེར་དེབ་དེ་སྤྱན་སྔ་རྡོ་རྗེ་ཤེས་རབ་ཀྱི་སྐུ་དུས་འདྲ་བོ་ཅིག་ལ་བྲིས་ཡག་གི་འགོ་བཙུགས་བཞག་པའི་གི་ད་དཔེ་ཆ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁུངས་དག་ཤོས་འདྲ་བོ་ཅིག་ད་ང་ཚོ་ད་ལྟ་མཇལ་ཡག་ཡོད་པ། འོ་ད་སྣང་གསལ་ཡེ་ཤེས་སྒྲོན་མེ་ཟེར་ཡག་ད་དེ་འདྲ་ཅིག་ཡོད་པ་རེད། དེ་འགྲེལ་ཆེན་གཅིག་རེད། དེ་ནས་དེའི་མཇུག་ལ་ད་ང་ཚོ་འགྲེལ་བ་དེ་ནས་གཉིས་པ་དེ་རེད། འགྲེལ་ཆེན་གཉིས་ཡོད་པ་ནམ་རྒྱུན། འགྲེལ་ཆེན་གཉིས་ཀྱི་ནང་ནས་ད་ང་ཚོ་ནམ་རྒྱུན་ཡོངས་གྲགས་ལ་འགྲེལ་པ་རིན་བྲལ་མ་ཟེར་གྱི་རེད་བ། འགྲེལ་པ་རིན་བྲལ་མ་ཟེར་ཡོང་དུས་ཙང་ནས་འཇིག་རྟེན་གསུམ་མགོན་གྱི་དངོས་སློབ་སྤྱན་སྔ་རིན་ཆེན་བྱང་ཆུབ་ཟེར་ཡ་དེ་གིས་མཛད་བཞག་པའི་འགྲེལ་པ་རེད། དེ་བྱས་ནས་འགྲེལ་པ་མཛད་པ་པོ་གི་མཚན་དེ་དཔེ་ཆ་ལ་ཕར་བཏགས་གནང་བཞག་དུས་འགྲེལ་པ་རིན་བྲལ་མ་གསུངས་པ་རེད། དངོས་གནས་དེ་ལྟར་དེ་ད་འགྲེལ་པ་རིན་བྲལ་མ་ཁོ་རང་གི་མཚན་དེ་ལ་དམ་ཆོས་དགོངས་པ་གཅིག་པའི་རྣམ་བཤད་རིན་པོ་ཆེ་ཡི་རིགས་མ་ཚང་བ་མེད་པ་ཟེར། ད་དེ་འདྲ་བྱས་ནས་མཚན་རིན་པོ་ཆེ་དེ་བ། འོ་དེ་ཡིན་དུས་དགོངས་གཅིག་རིན་བྲལ་མ་ཟེར་ཡ་དེ་རེད། ད་སྤྱན་སྔ་རིན་ཆེན་བྱང་ཆུབ་ཞུ་ཡ་དེ་ད་ལྟ་ལོ་རྒྱུས་ཁག་གི་ནང་ལ་གསུང་སྟངས་གཉིས་འདུག་བ། ལོ་རྒྱུས་ཁ་ཤས་ནང་ལ་ད་ལྟ་འདི་སྤྱན་སྔ་རིན་ཆེན་བྱང་ཆུབ་དེ་ཡང་དེ་ནས་དྭགས་པོ་གི་གདན་སའི་གི་ བསྟན་འཛིན་བཅུ་པ་དེ་ཡིན་པ། བཅུ་པ་ལ་བཞུགས་མྱོང་ཡོད་རེད་ཟེར་ནས་དྭགས་པོ་གདན་རབས་ཀྱི་ལོ་རྒྱུས་དེ་འདྲའི་ནང་ལ་སྤྱན་སྔ་རིན་ཆེན་བྱང་ཆུབ་དེ་ཡང་ད་ང་ཚོ་བཀའ་བརྒྱུད་ཀྱི་གདན་ས་ངོ་མ་དེ་དྭགས་ལྷ་སྒམ་པོ་རེད་བ། དྭགས་ལྷ་སྒམ་པོ་གི་དེ་ནི་བསྟན་འཛིན་བཅུ་པ་དེ་འདྲ་བཞུགས་མྱོང་ཡོད་རེད་ཟེར་ནས་འོ་ད་ལོ་རྒྱུས་ནང་དེ་འདྲ་ཡང་གསུངས་ཡོང་གི་འདུག་དེ་ཡིན་དུས་ཙང་ནས་དེ་ནི་ཁོང་གིས་མཛད་གནང་བྱས་པའི་གི་དེ་ནི་ད་དམ་ཆོས་དགོངས་གཅིག་རིན་བྲལ་མ་ཟེར་ཡང་ཡང་ན་ཅིག་རིན་པོ་ཆེ་གི་རིགས་མ་ཚང་མེད་པའི་གཏེར་མཛོད་ཟེར་ཡ་ད་དེ་ཡིན་པ་རེད། དེ་ཡིན་དུས་ད་འགྲེལ་ཆེན་རྣམ་པ་གཉིས་ང་ཚོ་དགོངས་གཅིག་འཆད་ཉན་བྱེད་མཁན་ཅིག་ཡིན་ན། དེ་ནི་འགྲེལ་བ་དངོས་གནས་ཀྱི་ད་ཅིག་གཞི་བཅོལ་ས་ངོ་མ་དེ་དེའི་འགྲེལ་བ་གཉིས་དེ་བཟོ་དགོས་རེད། དེ་བྱས་ནས་དེ་ནས་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱིས་ཉི་སྣང་གི་དེ་ནས་མགོ་ནས་མར་མཆོད་བརྗོད་སྐབས་སུ་གཟིགས་དང་འཇིག་རྟེན་གསུམ་མགོན་གྱི་མཇུག་ལ་དེ་ནས་སྤྱན་སྔ་རྣམ་པ་གསུམ་ལ་མཆོད་པར་བརྗོད་ཀྱི་འདུག་ཚིགས་བཅད་ཁོ་རང་ནང་ལ་ཚིགས་བཅད་དང་པོའི་ནང་ལ་སྤྱན་སྔ་ཤེས་རབ་འབྱུང་གནས་ཀྱི་མཚན་ཡོད་རེད། ཚིག་རྐང་། ཚིག་རྐང་གཉིས་པའི་ནང་ལ་སྤྱན་སྔ་རྡོ་རྗེ་ཤེས་རབ་ཀྱི་མཚན་ཡོད་རེད། ཚིག་རྐང་གསུམ་པའི་ནང་ལ་སྤྱན་སྔ་རིན་ཆེན་བྱང་ཆུབ་ཀྱི་མཚན་ཡོད་རེད། དེ་ཡིན་དུས་དེའི་མཚན་གསུམ་ཡོད་པ་ཚིག་རྐང་གསུམ་བྱས་ནས་ཚིག་རྐང་བཞི་པའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དགོངས་པ་ཇི་བཞིན་འཁྲུལ་མེད་འདོམས་མཛད་དེ་ནི་དགེ་བའི་བཤེས་གཉེན་རྣམས་ལ་འདུད་གསུངས་ཀྱི་ཡོད་རེད། དེ་ཡིན་དུས་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་དགོངས་པ་ངོ་མ་དེ་འཁྲུལ་བ་མེད་པར་འདོམས་མཁན་གྱི་དེ་ནི་བླ་མ་དེ་སུ་ཆགས་བསྡད་རེད་ཟེར་ན་སྤྱན་སྔ་རྣམ་པ་གསུམ་པོ་དེ་ཆགས་ཡོང་གི་ཡོད་རེད། འོ་དེ་ཡིན་ཙང་དེ་ནི་ང་ཚོ་དགོངས་གཅིག་གི་ད་འགྲེལ་བ་གཞི་ལ་བཅོལ་ནས་དངོས་གནས་ཅིག་དཔེ་ཀློག་རྒྱག་མཁན་ཡིན་ན་ཡང་འདྲ། གཞི་བཞག་ས་ཡིན་ན་ཡང་འདྲ། འོ་དེ་ཚོ་ཆ་ཚང་དེ་འགྲེལ་ཆེན་གཉིས་དེ་གཙོ་བོ་ལ་བཟུང་དགོས་ཡ་རོ་དེ་འདྲ་ཅིག་ཆགས་ཡོད་ས་རེད། དེ་ནས་ང་རང་གི་ད་ཅིག་དཔེ་ཀློག་གི་བརྒྱུད་རིམ་ཁྲོད་ནས་ཕར་ཅིག་མཇལ་ཡོང་དུས་ཙང་ནས་ལྷག་པར་དུ་དེ་ནས་སྤྱན་སྔ་རིན་ཆེན་བྱང་ཆུབ་ཀྱིས་གསུངས་པའི་དགོངས་གཅིག་རིན་བྲལ་མ་དེ་དཔེ་དེ་ནས་ཅིག་དངོས་གནས་འཇིག་རྟེན་གསུམ་མགོན་གྱི་ད་ཅིག་ཟབ་ཆོས་དང་འོ་དེ་ནང་བཞིན་འཇིག་རྟེན་གསུམ་མགོན་གྱི་བཀའ་འབུམ་དེ་ཚོའི་ནང་ནས་དེ་ནས་ཅིག་གསུངས་བཞག་པའི་གི་ད་ཚིག་ཇི་མ་ཇི་བཞིན་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་འཇིག་རྟེན་གསུམ་མགོན་རང་གི་དེ་ནས་ཅིག་ཞལ་སྔ་ནས་ཐོས་བསྡད་པའི་མན་ངག་ཚང་མ་སྤུངས་བཞག་པ་གི་དཔེ་ཆ་ཅིག་ཡིན་ས་རེད་བསམ་བསམ་འདུག་གང་ཡིན་ཟེར་ན་དེ་ནང་ལ་ལུང་དང་རིགས་པའི་སྒོ་ནས་དགག་སྒྲུབ་མང་པོ་ཞེ་དྲག་ཡོད་མ་རེད་དེ། ཡིན་ན་ཡང་གནད་འགག་ཆ་ཚང་དེ་དེ་ནས་མར་དེ་ནས་གསུངས་བཞག་པ་དེ་འདྲའི་གི་འགྲེལ་བ་ཅིག་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་དངོས་གནས་ཅིག་དཔེ་ཀློག་ཡག་པོ་སྦྱང་མཁན་ཆོས་ལ་ཉམས་ལེན་ལ་སོགས་པ་ལ་དོ་སྣང་ཡག་པོ་ཡོད་མཁན་ཅིག་ཡིན་ན་དེ་ནི་དངོས་གནས་དགོངས་གཅིག་གི་འགྲེལ་བ་ངོ་མཚར་ཆེན་པོ་ཡོད་མཁན་འོ་ད་དེ་འདྲའི་གཉིས་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་ང་རང་ཚོ་གི་ད་འགྲེལ་ཆེན་རྣམ་པ་གཉིས་ཟེར་ཡ་ད་དེ་རེད། འོ་དེ་འདྲ་ཅིག་རེད། ད་དེ་ནས་མར་ད་ཅིག་དགོངས་གཅིག་གི་འཆད་ཉན་གྱི་རྒྱུན་ད་རིམ་པས་རིམ་པས་མར་ཅིག་དར་ཡོང་བ་རེད་བ། དེ་དར་ཡོང་དུས་ཙང་ནས་དེ་ནས་ད་ལྟ་འདི་ང་ཚོ་ད་དགོངས་གཅིག་གི་འགྲེལ་བ་དེ་འདྲ་ལ་སྔོན་མའི་ད་སྐབས་སུ་ཡོད་བསྡད་མཁན་ད་ལྟ་ང་ཚོ་དེ་ནས་ཅིག་དཔེ་ཆ་མཇལ་ཡ་མེད་པ་དེ་མགར་དམ་པ་ཆོས་སྡིངས་པ། གྲུབ་ཆེན་མགར། སྐྱོབ་པའི་གི་དེ་ནས་སྤྱན་སྔ་རྣམ་པ་བརྒྱད་ཀྱི་ནང་ནས་སྤྱན་སྔ་མགར་ཟེར་ཡ་དེ་རེད་བ། ཁོང་གིས་དེ་ནས་མཛད་བཞག་པའི་གི་མགར་ལུང་ཟེར་ཡ་ཅིག་ཡང་ཡོད་རེད་གསུངས་འདུག་བ། དཔེ་ཆ་ཡིན་ན་ད་དེ་ཕྱག་དཔེ་དེ་དེང་སང་མཇལ་རྒྱུ་མེད་པ་རེད། ཡིན་ན་མཚན་དེ་འདྲ་འདུག་བ། ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱི་ཉི་སྣང་གི་མཇུག་དེ་ན་དེ་མཚན་དེ་སྨོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་རིན་ཆེན་ད་ལྟ་འདི་རིག་འཛིན་ཆོས་གྲགས་ཀྱི་སྐུ་དུས་ལ་ཕལ་ཆེར་དེ་ཕྱག་དཔེ་དེ་ཡོད་པའི་བཟོ་འདྲ་ཅིག་འདུག་བ། ཁོང་གིས་དེ་ནས་ཉི་སྣང་དེ་ད་དེ་ཚོའི་ནང་ནས་གསུངས་བཞག་པའི་གི་དེ་ནས་ཅིག་དགོངས་པ་གཞི་བཞག་བྱས་ནས་མར་གསུངས་བཞག་པ་ཡིན་གསུང་ཡ་འདྲ་བོ་ད་དེ་འདྲ་ཡོང་གི་འདུག་བ། འོ་དེ་ཡིན་དུས་ཙང་ནས་མགར་ལུང་ཟེར་ཡ་དེ་འདྲ་ཅིག་ཡོང་གི་ཡོད་ས་རེད། དེ་ནས་དེ་ནང་བཞིན་ད་ད་ལྟ་འདི་ད་ཕྱིས་སུ་དེ་ནས་ང་ཚོ་འདི་ཡོང་གི་རེད་བ། ག་རེ་ཟེར། འབྲི་གུང་གདན་རབས། དེ་ནས་ད་ཅིག་ལོ་རྒྱུས་དེ་ཚོ་ནང་ལ་མར་ཅིག་གཟིགས་ཞུ་དང་། སྤྱིར་བཏང་དེ་ནས་མར་ད་ཅིག་འབྲི་གུང་གདན་རབས་རིམ་བྱོན་གྱི་བསྟན་དགོན་ལ་འཆད་ཉན་གནང་ཡོད་དེ། ལྷག་པར་དུ་སྤྱན་སྔ་ཆོས་ཀྱི་རྒྱལ་པོ། འབྲི་གུང་སྤྱན་སྔ་ཆོས་ཀྱི་རྒྱལ་པོ་ཞུ་དུས་ཙང་ནས་དེ་ནས་མཚམས་མཚམས་ང་ཚོ་དེའི་མཚན་གྱི་རྣམ་གྲངས་ལ་རྗེ་22པ་ཡང་ཞུ་འདུག་རྗེ་22པ་ཟེར་ཞུ་དགོས་ཡ་རྒྱུ་མཚན་འདྲ་བོ་དེ། དེ་ནས་ཁོང་དགོངས་པ་མྱ་ངན་ལས་འདས་པའི་འདས་ཚེས་དེ་བོད་ཚེས་22ལ་འཁེལ་སོང་བ་ཡིན་དུས་ཙང་ནས་རྗེ་22པ་ཟེར་ལབ་ཀྱི་རེད་ཟེར་ནས་འབྲི་གུང་གདན་རབས་གསེར་ཕྲེང་ནང་ལ་22པ་ཟེར་ལབ་དགོས་ཡ་རྒྱུ་མཚན་དེ་འདྲ་ཡོད་རེད། 22པ་དང་28པ་ཟེར་ཡ་དེ་ཡོད་བ། 28པ། 28པ། དེ་ཚོ་ཚང་མ་དེ་འདས་མཆོད་ཀྱི་སྐབས་སུ་ཚེས་པ་དེ་ཐུག་བསྡད་དུས་ཙང་ནས་དེ་ནས་མཚན་དེ་འདྲ་ཞིག་གསོལ་བཞག་པ་རེད་གསུངས་པ་རེད། འོ་དེ་འདྲ་ཡིན་དུས་དེ་ནས་རྗེ་22པའམ་སྤྱན་སྔ་ཆོས་ཀྱི་རྒྱལ་པོའི་དེ་ནས་སྐུ་དུས་ད་འབྲི་གུང་གདན་རབས་ཀྱི་དབང་དུ་བྱས་པ་ཡིན་ན། སྤྱིར་བཏང་འབྲི་གུང་གདན་རབས་ཟེར་དུས་ཅིག་གདན་རབས་གསེར་ཕྲེང་ནང་ནས་མར་གདན་རབས་སྒྲིག་སྟངས་ཀྱི་གྲངས་ཀ་དེ་དང་ད་ལྟ་ང་ཚོ་འབྲི་གུང་ཆོས་འབྱུང་རྒྱས་པའི་ནང་ནས་མར་གདན་རབས་གྲངས་ཀ་སྒྲིག་སྟངས་ཏོག་ཙམ་འདྲ་གི་མ་རེད། ད་དེ་ཡིན་དུས་ངས་འདིར་མར་གཞི་བཞག་བྱས་ནས་ཞུ་ས་དེ་འབྲི་གུང་ཆོས་འབྱུང་ཆེན་མོ་དེའི་ཐོག་ནས་མར་དེ་ནས་ཅིག་མདོ་ཚིག་དང་འབྲི་གུང་ཆོས་འབྱུང་ཆེན་མོ་དེའི་ནང་ནས་མར་གསུངས་བཞག་པའི་གདན་རབས་ཀྱི་གྲངས་ཀ་ནང་བཞིན་བྱས་ནས་ཞུ་གི་ཡོད། དེ་ཡིན་དུས་གདན་རབས་དེ་ནས་ད་ལྟ་འདི་ད་11པའི་སྐབས་དེ་འདྲ་ཅིག་འཁེལ་བསྡད་ཡོད་རེད། ད་ལྟ་འདི་སྤྱན་སྔ་ཆོས་ཀྱི་རྒྱལ་པོ། ད་སྤྱན་སྔ་ཆོས་ཀྱི་རྒྱལ་པོ་གདན་རབས་11པའི་སྐབས་དེ་ཡིན་དུས་ཙང་ནས་ཁོང་དེ་ནས་དུས་རབས་14པའི་ནང་ཕེབས་རོགས། 1300ཡས་མས་དེ་ནས་ཕེབས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཁོང་གི་སྐུ་དུས་ལ་དེ་ནས་དགོངས་གཅིག་གི་འཆད་ཉན་དེ་ཡང་ ཤུགས་ཆེན་པོ་ཅིག་དར་ཡོད་རེད། དེ་ཡང་ག་འདྲས་བྱས་ནས་དར་འདུག་ཟེར་ཡོང་དུས་ཙང་ནས་སྤྱིར་ན་ཆོས་ཀྱི་རྒྱལ་པོ་གི་དེ་ནས་དངོས་སློབ་ཀྱི་གྲས་ལ་སུ་ཡོད་རེད་ཟེར་ན། དེ་ནས་རྗེ་བདག་ཉིད་ཆེན་པོ་རྗེ་ཙོང་ཁ་པ། འོ། སྤྱིར་ན་ཆོས་ཀྱི་རྒྱལ་པོ་གི་སློབ་མ་དེ་འདྲ་ཅིག་རེད། དེ་ཡིན་དུས་རྗེ་ཙོང་ཁ་པ་སྤྱིར་བཏང་གི་ཆ་ནས་ད་ཨ་མདོ་གི་ཕྱོགས་ལ་སྐུ་འཁྲུངས་པ་དེ་འདྲ་ཅིག་རེད། དབུས་གཙང་གི་ཕྱོགས་ལ་ཡང་དེ་ནས་ཅིག་འཆད་ཉན་དང་ད་དེ་འདྲའི་གི་ཆེད་དུ་ཕེབས་ཡོང་དུས་ཙང་ནས་དབུས་གཙང་གི་བླ་མའི་ནང་ནས་བླ་མ་དང་ཤོས་དེ་སྤྱན་སྔ་ཆོས་ཀྱི་རྒྱལ་པོ་རེད། རྗེ་རིན་པོ་ཆེ། བླ་མ་བསྟེན་ས་དང་པོ་དེ་དབུས་གཙང་ནས་སྤྱན་སྔ་ཆོས་ཀྱི་རྒྱལ་པོ་ང་ཚོ་འབྲི་གུང་གདན་རབས་11པ་རེད། དེ་ནས་ད་ལྟ་འདི་ད་འབྲི་གུང་གི་ཚོང་པ་དེ་འདྲ་དང་མཉམ་དུ་བྱས་ནས་ཡར་ཕེབས་ཡོང་དུས་ཙང་ནས་དེ་ནས་སྤྱན་སྔ་ཆོས་ཀྱི་རྒྱལ་པོ་སྐུ་མདུན་ནས་དང་པོ་ཕལ་ཆེར་སྐྱོབ་པའི་ཐུགས་རྗེ་ཆེན་པོ་གི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེ་འདྲ་བཞེས་གནང་འདུག་དེ་ཙམ་མ་ཟད་དེ་ནས་ཕྱག་རྒྱ་ཆེན་པོ་ལྔ་ལྡན་གྱི་དེ་ནས་ཅིག་ཁྲིད་དང་མན་ངག་ལ་སོགས་པ་དང་དེ་འདྲ་ལ་གསན་བཞེས་གནང་། འོ་དེ་འདྲ་དང་། དེ་ནས་དེ་མ་ཟད་ད་ལྟ་ནི་ད་དེ་ཚོའི་སྐོར་དེ་ངས་འདི་རྗེ་བདག་ཉིད་ཆེན་པོ་གིས་སྤྱན་སྔ་ཆོས་ཀྱི་རྒྱལ་པོ་བསྟེན་སའི་སྐོར་དེ་ད་ལྟ་སྤྱིར་བཏང་ལོ་རྒྱུས་མང་པོ་ནང་ཡོད་རེད། ད་གཞི་བཞག་འདྲ་བོ་བྱས་ཡོང་དུས་ཙང་ནས་ད་ལྟ་འདི་སྐབས་སུ་འདུག་ག་རེ་ཟེར། རྗེ་གི་རྣམ་ཐར་དད་པའི་འཇུག་ངོགས་ཟེར་ནས་མཁས་གྲུབ་རིན་པོ་ཆེ་གིས་བརྩམས་བྱས་པའི་དེ་ནས་རྣམ་ཐར་ཅིག་འདུག་བ། དེའི་ནང་དུ་ན་དེ་འདྲ་ཞིག་གསུངས་འདུག་དེ་ཡང་དེ་ནས་ཅིག་དེབ་དེ་བོད་ནས་པར་སྐྲུན་གནང་བྱས་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་དེ་ནས་བོད་ནས་པར་སྐྲུན་གནང་བྱས་པ་དེའི་ནང་ལ། དེབ་དང་པོ་ནང་གི་དེ་ནས་ཤོག་ངོས་15ལ་ནང་དེ་འདྲ་ཅིག་འདུག་འབྲི་གུང་ལ་ཡར་ཕེབས་ནས་དེ་ནས་སྤྱན་སྔ་ཆོས་རྒྱལ་པོ་སྐུ་མདུན་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ན་དམ་ཆོས་དེ་འདྲ་གསན། དེ་ནས་ཡང་དེའི་རྗེས་ནས་སྤྱིར་བཏང་རྗེ་རིན་པོ་ཆེ་དེ་ཅིག་རིས་སུ་མ་ཆད་པའི་གི་བསྟན་པ་ཐམས་ཅད་ལ་དེ་ནས་ཅིག་འཆད་ཉན་གནང་མཁན་དང་དེ་འདྲའི་གི་དཔེ་བླ་མ་ཚོ་ད་བསམ་གྱིས་མི་ཁྱབ་པ་ཞིག་ཡིན་དུས་ཙང་ནས་དེ་ནས་ཡང་ཅིག་དེའི་བར་བར་དུ་བ་ས་སྐྱ་དང་དེ་མ་ཡིན་པ་ཞྭ་ལུ་དང་ད་དེ་ཚོ་ག་ས་ག་ལ་ཕེབས། དེ་ནས་བར་བར་ཅིག་ནས་དེ་ནས་ཕག་གྲུ་གི་སྤྱན་སྔ་བྱང་ཆུབ་རེད་བ། སྤྱན་སྔ་གྲགས་པ་བྱང་ཆུབ། ཕག་གྲུ་སྤྱན་སྔ་རེད་བ། དེའི་སྐུ་མདུན་ལ་ཡང་དེ་ནས་བསྟེན་ནས་ཕག་གྲུ་སྤྱན་སྔ་གྲགས་པ་བྱང་ཆུབ་ཀྱི་སྐུ་མདུན་ནས་ད་ལྟ་ནཱ་རོ་ཆོས་དྲུག་རེད། དེ་ནང་བཞིན་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་བཀའ་འབུམ་ཆ་ཚང་རེད། དེ་ནས་འགྲོ་མགོན་ཕག་མོ་གྲུ་པའི་བཀའ་འབུམ་དེ་ཚོ་ཆ་ཚང་ལ་གསན་བཞེས་གནང་བ་རེད་གསུངས་འདུག་དེ་ཙམ་མ་ཟད་དེ་ནས་ད་ལྟ་འདི་རྗེ་བདག་ཉིད་ཆེན་པོའི་རྣམ་ཐར་ཁ་སྐོང་ཅིག་འདུག་དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། དེ་ནས་ཁམས་ནས་ཡར་ཕེབས་དེ་འདྲ་བྱས་ནས་སྤྱན་སྔ་ཆོས་ཀྱི་རྒྱལ་པོའི་སྐུ་མདུན་ནས་དེ་ནས་ད་ལྟ་འདི་སྐྱོབ་པའི་གི་ཟབ་ཆོས་ཡོངས་སུ་རྫོགས་པ་དང་། འོ་དེ་ནང་བཞིན་དུ་དེ་ནས་ནཱ་རོ་ཆོས་དྲུག་དང་འོ་ད་ལག་ལེན་ལ་སོགས་པ་ཆ་ཚང་དེ་སྤྱན་སྔ་ཆོས་ཀྱི་རྒྱལ་པོའི་སྐུ་མདུན་ནས་གསན་པ་རེད་ཟེར་ནས་འོ་ད་དེ་འདྲ་གསུངས་འདུག་དེ་ཡིན་དུས་ཙང་ནས་གང་ལྟར་རྗེ་བདག་ཉིད་ཆེན་པོ་དེ་དེ་ནས་སྤྱན་སྔ་ཆོས་ཀྱི་རྒྱལ་པོ་ལ་དངོས་སློབ་གཙོ་བོ་གྲས་དེ་འདྲ་ཅིག་རེད། ད་དེ་འདྲ་བྱས་ནས་ཕེབས་ཡོང་དུས་ཙང་ནས་དེ་ནས་རྗེ་རིན་པོ་ཆེ་ད་ཅིག་དེའི་སྐབས་ཀྱི་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པ་ལ་འཆད་ཉན་གནང་དཔེ་མཁས་པ་ཕུལ་དུ་ཕྱིན་པ་ཅིག་ཆགས་ཡོང་དུས་ཙང་ནས་དེ་ནས་ཁོང་གིས་ཅིག་ད་སྤྱིར་བཏང་སྐབས་དེ་དུས་ང་ཚོ་བཀའ་བརྒྱུད་ཀྱི་དེ་ནས་རི་ཁྲོད་ལ་བཞུགས་བསྡད་མཁན་གྱི་མཚམས་པ་དེ་འདྲ་མང་པོ་ཡོད་པ་རེད། ད་དེ་ཡིན་དུས་རྗེ་གིས་ག་རེ་དགོས་རེད་ཟེར་ན་ད་ཅིག་མཚམས་ལ་བཞུགས་བསྡད་མཁན་དེ་ཚོ་ལ་དངོས་གནས་ཀྱི་ཕྱག་རྒྱ་ཆེན་པོ་རྟོགས་པ་ནམ་མཁའ་དང་མཉམ་པ་ཞིག་ད་རྒྱུད་ལ་ཐུགས་རྒྱུད་ལ་འཁྲུངས་འདུག་ཅེས་པའི་དགོངས་བྱས་ནས། དེ་ནས་དྲི་བ་དེ་འདྲ་མང་པོ་ཅིག་དྲིས་པ་རེད་གསུངས་འདུག་དྲི་བ་དྲིས་ཡོང་དུས་ཙང་ད་དེ་དུས་ཁོང་གིས་བཀའ་འདྲི་གནང་ས་དེ་མཚམས་པ་དེ་འདྲ་ཆོ་ལོ་ངོ་ལོ་ཁ་ཤས་ལ་ཐུག་སོང་ཟེར་ནས། དེ་བྱས་ཡོང་དུས་ཙང་ནས་ལན་སྐད་སྤྲད་ཡག་མ་རག་འོང་དུས་ད་ཕལ་ཆེར་རི་ཁྲོད་ལ་བསྡད་བཞིན་གྱི་ཚང་མ་དེ་འདྲ་ཅིག་ཡིན་ས་རེད་བསམ་བྱས་ནས། དེ་ནས་རྗེ་གིས་དེའི་སྐབས་ན་ད་ལྟ་དེ་རྗེ་གི་བཀའ་འབུམ་ནང་ལ་གཟིགས་དང་བཀའ་འབུམ་པོ་ཏི་གཉིས་པའི་ནང་དུ་དྲི་བ་ལྷག་བསམ་རབ་དཀར་ཟེར་ཡ་དེ་བརྩམས་གནང་བ་རེད། དེ་དུས་དྲི་བ་ལྷག་བསམ་རབ་དཀར་དེ་ལ་སྤྱིར་ན་དགེ་ཕྱོགས་ནས་དེའི་འབྲེལ་བ་ཡོད་ས་རེད་ལ། དེ་ནས་ད་ལྟ་དེ་ས་སྐྱའི་གི་ཕྱོགས་ནས་ཡིན་ན་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་དེ་ནས་དྲི་བ་ལྷག་བསམ་རབ་དཀར་ལ་ལན་ཅིག་བྲིས་གནང་ཡོད་རེད། དེ་དུས་དེ་ཚོ་གཟིགས་དང་དྲི་བ་ལྷག་བསམ་རབ་དཀར་དང་པཎ་ཆེན་ཤཱཀྱ་མཆོག་གི་ལན་གཉིས་ཚུར་བསྒྲིགས་ནས་གཟིགས་ན་དེ་ནས་ཡང་དེ་ཚོའི་ནང་ལ་ཡང་ང་ཚོ་བཀའ་བརྒྱུད་པའི་གི་ཅིག་ལྟ་གྲུབ་དང་ཉམས་བཞེས་ལ་སོགས་པའི་སྐོར་ལ་གནས་ཚུལ་ག་འདྲ་ག་འདྲ་ཡོད་མེད་དེ་ཡང་ཏོག་ཙམ་མཁྱེན་རྟོགས་ཡོང་གི་རེད། འོ་དེ་འདྲ་བྱས་ནས་གང་ལྟར་དེ་བྱས་ད་རྗེ་རིན་པོ་ཆེ་གི་དགོངས་པ་ལ་ཅིག་འདི་འདྲ་བྱས་ནས་ཅིག་རི་ཁྲོད་ཅིག་ལ་བསྡད་བྱས་པ་ཙམ་གྱིས་དེ་ནས་བའི་ཕྱག་རྒྱ་ཆེན་པོའི་རྟོགས་པ་ཡིན་ན་རེད། ཉམས་ལེན་ཚད་ལྡན་ཅིག་ཡོང་ཡ་ཏོག་ཙམ་དཀའ་ལས་ཁག་པོ་འདྲ་བོ་ཅིག་ཡིན་ས་རེད་དགོངས་བྱས་ནས། འདི་ཡ་ཟེར་བ། དབང་གྲགས་ཆེ་གྲས་དྲགས། དེ་ཡིན་དུས་ད་དེ་འདྲའི་དགོངས་ནས་དེ་ནས་ག་རེ་གནང་བ་རེད་ཟེར་ན། ད་ཅིག་ད་འདི་ནས་ང་ཚོ་འདིའི་ལོ་རྒྱུས་ནང་གསལ་གྱི་འདུག་དཔའ་བོ་གཙུག་ལག་ཕྲེང་བའི་ཆོས་འབྱུང་མཁས་པའི་དགའ་སྟོན། དཔའ་བོ་གཙུག་ལག་ཕྲེང་བའི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་ག་རེ་གསུངས་འདུག་ཟེར་ན། ད་ལྟ་འདི་ཟླ་བ་ག་རེ་ཟེར། གཙུག་ལག་ཕྲེང་བའི་གི་ཆོས་འབྱུང་མཁས་པའི་དགའ་སྟོན་གྱི་དེབ་སྨད་ཆ་ཤོག་གུ་1155འི་ནང་ལ། དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། སྤྱན་སྔ་ཆོས་ཀྱི་རྒྱལ་པོ་སྐུ་མདུན་ལ་དེ་འདྲ་བྱས་ནས་བསྟེན་ནས་བཞུགས་འོང་དུས་ཙང་ནས། ད་ད་ཅི་ད་ལྟ་འདི་ཅིག་དྲི་བ་དྲི་དུས་དྲི་བ་ལན་དྲི་མཁན་ཡག་པོ་མ་རག་དུས། དེ་ནས་རྗེ་ཏོག་ཙམ་ཅིག་ད་ཐུགས་ལ་ག་རེ་ཟེར་འཁོན་འགྲས་འདྲ་བོ་ཅིག་བྱུང་ནས། དེ་ནས་ད་ཁོང་རང་རང་གི་ཅིག་ས་ཆ་གཞན་དག་ཅིག་ལ་འཆད་ཉན་གྱི་དེ་ནས་རྒྱུན་དེ་འདྲ་ཅིག་གནང་སའི་གི་བཤད་གྲྭ་དེ་འདྲ་ཅིག་བཙུགས་པའི་དགོངས་པ་དེ་འདྲ་ཐུགས་ལ་འཁྲུངས་པ་རེད། དེ་ཡིན་དུས་ཙང་ནས་དེ་ནས་སྐབས་དེ་དུས་སྤྱན་སྔ་ཆོས་ཀྱི་རྒྱལ་པོ་ལ་ཡང་ཕལ་ཆེར་ད་དེ་འདྲའི་བཀའ་མོལ་ཅིག་བྱུང་ཡོད་ས་རེད། དེ་ཡོད་ཙང་དེ་ནས་སྤྱན་སྔ་ཆོས་ཀྱི་རྒྱལ་པོ་ད་དེ་དཔེ་ཡག་པོ་འདུག་ དེ་བྱེད་དུས་སྐབས་དེ་དུས་ཕལ་ཆེར་ད་ལྟ་དགའ་ལྡན་ཡོད་ས་གི་ས་ཆ་དེ་འབྲི་གུང་ཁྲི་སྐོར་གྱི་དེ་ནི་ཁོངས་གཏོགས་ཀྱི་ས་ཆ་ཅིག་ཡིན་པ་རེད། དེ་ཡིན་དུས་དེ་ནི་དེ་ན་ས་ཆ་དེ་འདྲ་ལ་ད་ལྟ་འབྲི་གུང་གི་འགྲོ་སོང་ད་ཕལ་ཆེ་བ་བཏང་ནས་དེ་ནི་དང་པོ་བསྟན་སྒོམ་གཉིས་ཀྱི་བཤད་གྲྭ་དེ་འདྲ་བཙུགས་གནང་བ་རེད་ཟེར་ནས་གསུངས་འདུག་དགའ་ལྡན་ས་ཆ་ལ། དེ་ཡིན་དུས་དེ་ནི་རྗེ་རིན་པོ་ཆེ་གིས་བསྟན་རྙིང་དང་དགོངས་གཅིག་གི་བཀའ་ཁྲིད་དེ་འདྲ་ལོ་ཁ་ཤས་ལ་དེ་ནི་གནང་བ་རེད། དེ་ནི་དེའི་ཕྱིས་སུ་ནས་ད་ལྟ་འདི་དག་ཅིག་སློབ་ཚོགས་མང་རུ་མང་རུ་ཆགས། དེ་ནི་དེ་འདྲ་བྱས་ནས་དེ་ནི་རི་བོ་དགེ་ལྡན་པའི་བསྟན་པའི་གི་སྲོལ་རྒྱུན་འོ་ད་རྒྱས་སའི་གི་ད་ཅིག་གདན་ས་ཆེན་པོ་དེ་འདྲ་ཅིག་ཆགས་སོང་བ་རེད་གསུངས་པ་རེད། འོ་ད་དེ་འདྲ་ཡིན་ཙང་དེ་ནས་རྗེ་བདག་ཉིད་ཆེན་པོའི་སྐུ་དུས་ལ་ཡང་དེ་ནས་ཅིག་བསྟན་སྒོམ་གཉིས་ཀྱི་ཐོག་ནས་འཆད་ཉན་དང་བསྟན་སྒོམ་གཉིས་ཀྱི་ཐོག་ནས་བསྟན་པ་སྤེལ་བའི་རྣམ་ཐར་དེ་འདྲ་ཡང་ང་ཚོ་མཇལ་ཡག་གདའ་བ། འོ་དེ་འདྲ་གཅིག་རེད། ད་དེ་འབྲི་གུང་གདན་རབས་དེ་ནས་ད་ལྟ་འདི་11པ་སྤྱན་སྔ་ཆོས་ཀྱི་རྒྱལ་པོ་འོ་ད་སྐུ་དུས་ལ་འོ་དེ་འདྲ་གཅིག་ཡིན་པ་རེད། ད་དེ་གཅིག་རེད། དེ་ནས་ད་དེ་ནས་མར་རིམ་པས་བཞིན་དུ་ཕེབས་ཡོང་དུས་ཙང་ནས་དེ་ནས་ད་ལྟ་ཞྭ་དམར་ཆོས་ཀྱི་གྲགས་པ། ད་ཞྭ་དམར་ཆོས་གྲགས་དེ་ཞྭ་དམར་སྐུ་ཕྲེང་བཞི་པ་རེད། དུས་རབས་15པའི་ནང་ལ་དེ་ནས་ཕེབས་བསྡད་པའི་མཁས་པ་ཅིག་རེད། དེ་ནས་ཁོང་གིས་ད་ལྟ་དགོངས་གཅིག་གི་ཐོག་ལ་དགོངས་གཅིག་གི་འགྲེལ་བ། ད་རྗེ་རིན་པོ་ཆེ་གི་དམིགས་བསལ་གྱི་དགོངས་གཅིག་གི་འགྲེལ་བ་ཟེར་ནས་ཅིག་བརྩམས་རེད་ཟེར་ནས་ལོ་རྒྱུས་ཡང་མི་འདུག་ལ་ཅིག་མཇལ་ཡག་ཡོད་མ་རེད། མ་གཏོགས་འཆད་ཉན་གནང་བ་དེ་འདྲ་ཅིག་རེད། དེ་ཙམ་གྱིས་མ་ཚད་དཔེར་ན་ཅིག་བསྟན་སྒོམ་གྱི་བཤད་གྲྭ་ལ་དེ་ནས་ཕྱག་དཔེ་ཁྲིད་གནང་བ་དེ་འདྲ་ཅིག་གསུངས་འདུག་བ། ད་དེ་བྱས་ནས་དེ་ནས་སྐབས་དེ་དུས་ད་དུང་ལོ་རྒྱུས་ཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་རྗེ་གི་དངོས་སློབ་ཀྱི་ནང་ནས་དེ་ནས་འདུལ་འཛིན་གྲགས་པ་རྒྱལ་མཚན་ཟེར་ཡ་ད་དངོས་སློབ་གཙོ་བོ་ཅིག་ཡོད་རེད། དེ་ཡིན་དུས་འདུལ་འཛིན་གྲགས་པ་རྒྱལ་མཚན་དེ་ད་ལྟ་སྤྱན་སྔ་ཆོས་ཀྱི་རྒྱལ་པོ་གི་གཟིམ་འགག་རེད། གཟིམ་དཔོན་རེད། དེ་ཡིན་དུས་སྤྱན་སྔ་ཆོས་ཀྱི་རྒྱལ་པོ་དེ་དེ་ནས་ཆོས་ཀྱི་རྒྱལ་པོ་དངོས་སློབ་འདུལ་འཛིན་གྲགས་པ་རྒྱལ་མཚན་དེ་དེ་ནས་སྤྱིར་བཏང་གི་དེ་ནས་དཔེ་བླ་མ་མཁྱེན་རྒྱ་ཡངས་པོ་དེ་ནང་ནས་ལྷག་པར་དུ་དམ་ཆོས་འདུལ་བའི་གི་སྐོར་ལ་དེ་ནས་དཔེ་ཅིག་ལག་ལེན་དང་དེ་ཚོ་ཆ་ཚང་གི་ཐོག་ལ་མཁས་པ་ཅིག་ཡིན་དུས་ཙང་ནས་སྐབས་དེ་དུས་འབྲི་གུང་གི་འདུལ་འཛིན་ཟེར་ནས་ཡོངས་གྲགས་དེ་འདྲ་ཅིག་ཆགས་ཡོད་ས་རེད། དེ་ནས་སྤྱན་སྔ་ཆོས་ཀྱི་རྒྱལ་པོ་གིས་ད་ཕ་གི་དེ་དགའ་ལྡན་ལ་རྗེ་བདག་ཉིད་ཆེན་པོ་གིས་ད་བསྟན་སྒོམ་གྱི་བཤད་པའི་གི་གྲྭ་ལ་སོགས་པ་དེ་འདྲ་བཙུགས་གནང་ཡོང་དུས་ཙང་ནས་དེ་ནས་ད་ལྟ་སྤྱན་སྔ་ཆོས་ཀྱི་རྒྱལ་པོ་གིས་ད་ལྟ་འདི་ཁོང་རང་གི་ད་ཞབས་ཕྱི་ཟེར་དགོས་རེད་བ། འདུལ་འཛིན་གྲགས་པ་རྒྱལ་མཚན་ད་ཁྱོད་རང་ང་རྩ་ལ་མ་བསྡད། ད་ཁྱོད་རང་དེ་ནས་ཕར་ཕ་གི་དགའ་ལྡན་ལ་འགྲོ་ནས་གཙོ་བོ་ག་རེ་ཟེར་ན་ཅིག་གཞུང་ལུགས་ཀྱི་ཐོག་ལ་དེ་ནས་དཔེ་འཆད་ཉན་ལ་སོགས་པ་དང་དེ་འདྲ་ཞིག་གནང་དགོས་འདུག་ཟེར་ནས་དེ་ནས་ཁོང་རང་གི་ཞབས་ཕྱི་རེད། དེ་ཡིན་ན་དེ་དང་བཅས་པ་ཆ་ཚང་བཏང་། དེ་ཙམ་མ་ཟད་འབྲི་གུང་གི་གྲྭ་པ་དགུང་ལོ་ཆུང་རིང་ཆུང་ཙག་ཚང་མ་དེ་དེ་ནས་དགའ་ལྡན་ལ་ཕར་བཏང་ནས་འཆད་ཉན་གྱི་རྒྱུན་དེ་འདྲ་བཙུགས་གནང་བ་རེད་གསུངས་འདུག་བ། ད་དེ་བྱེད་དུས་ཙང་ནས་འབྲི་གུང་མཐིལ་ལ་དེ་ནས་གྲྭ་པ་བླ་མ་དགུང་ལོ་རྒན་གྲས་རྣམས་མ་གཏོགས་དེ་ནས་གཞན་དག་ཕལ་ཆེ་བ་དེ་འདྲ་བྱས་ནས་བཏང་གནང་བ། ད་དེ་འདྲ་བྱས་ནས་ཕྱིས་སུ་དེ་ནས་དགའ་ལྡན་ལ་འབྲི་གུང་གི་གྲྭ་རྒྱུན་ཚང་མ་དེ་ནས་ཕར་དེ་ནས་ཕེབས་སོང་བ་རེད་ཟེར། ད་དེ་འདྲའི་ལོ་རྒྱུས་ནང་ལ་ཡོད་པ་རེད། དེ་གཅིག་རེད། ད་དེའི་འོག་དེ་ནས་དེ་ནས་དུས་རབས་15པ་འོ་དེ་འདྲའི་ནང་ལ་དེ་ནས་ཞྭ་དམར་ད་ལྟ་ཆོས་ཀྱི་གྲགས་པ་གིས་དགོངས་གཅིག་གི་གསལ་བྱེད་ཟེར། ད་ད་ལྟ་ང་ཚོ་དཔེ་ཆ་མཇལ་ཡག་འདུག་བ། འོ་དེ་ཡིན་དུས་དགོངས་གཅིག་གི་འགྲེལ་བ་དེ་བརྩམས་གནང་བ་རེད། འོ་དེ་འདྲ་གཅིག་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་ད་དགོངས་གཅིག་གི་འགྲེལ་བའི་སྐོར་ལ་གཙོ་བོ་དེ་ནས་ད་ལྟ་འདི་འབྲི་གུང་གདན་རབས་19པའི་སྐབས་དེ་འདྲའི་ལ་དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་དགོངས་གཅིག་གི་ད་ཅིག་འགྲེལ་བ་དེ་འདྲ་བརྩམས་པ་དེ་ནས་ང་ཚོ་མཇལ་ཡ་ཡོད་རེད་བ། དེའི་དེ་ནས་ཅིག་བྱུང་རིམ་འདྲ་བོ་དེ་ག་འདྲས་རེད་འདུག་ཟེར་ན། ད་ལྟ་ཁྱེད་རྣམ་པས་ཡང་དཔའ་བོ་གཙུག་ལག་ཕྲེང་བའི་གི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་གཟིགས་དང་། ཤོག་གུ་དེ་ནས་1519རེད། དེའི་སྐབས་ཀྱི་དེ་ནས་འབྲི་གུང་གི་གདན་རབས་དེ་ད་ལྟ་འདི་ད་འདི་ཆགས་ཡོད་ག་ཟེར། རིན་ཆེན་རྣམ་རྒྱལ། འོ་དེ་ཁོང་རེད། ད་ཁོང་གི་སྐུ་དུས་ལ་ད་ཅིག་དེའི་བར་དུ་དེ་ནས་ང་ཚོ་ཡ་གི་དེ་ནས་རྗེ་བདག་ཉིད་ཆེན་པོའི་སྐབས་ནས་དགོངས་གཅིག་ལ་འཆད་ཉན་དེ་འདྲ་ཅིག་དར་བ་རེད། ཡང་དེའི་རྗེས་སུ་ནས་འབྲི་གུང་པའི་དགོངས་གཅིག་གི་འཆད་ཉན་དེ་ཚོ་ག་ལེ་ག་ལེ་ཕར་དེ་ནས་སྐམ་སོང་ཡོད་ས་རེད། སྐམ་ཡོང་དུས་ཙང་ནས་དེ་ནས་འབྲི་གུང་གདན་རབས་19པའི་སྐབས་ལ། ད་ལྟ་འདི་དཔའ་བོ་གཙུག་ལག་ཕྲེང་བ་དང་ཀརྨ་པ་མི་བསྐྱོད་རྡོ་རྗེ་ཁོང་རྣམ་པ་གཉིས་དེ་ནས་འབྲི་གུང་གི་ཕལ་ཆེར་གདན་འདྲེན་ཞུས་གནང་བ་རེད། དེ་དུས་འབྲི་གུང་མཐིལ་རང་ལ་ཡིན་ས་མ་རེད། དེ་ནས་ད་ལྟ་འདི་གནས་མཚལ་ཁ་བདེ་ལྡན་ཕོ་བྲང་ན་ཟེར་ཡོད་པ། འོ་དེ་ནི་མཚེའུ་ཁ་ཟེར་ཡ་དེ་ན་ཡིན་ས་རེད། དེ་ན་དེ་ནས་ད་ལྟ་འབྲི་གུང་གི་གདན་རབས་རིན་ཆེན་རྣམ་རྒྱལ་འོ་ད་ཁོང་གཙོ་བོར་གྱུར་པའི་གི་དེ་ནས་འཁོར་ཁ་ཤས་ལ་དེ་ནས་དགོངས་གཅིག་དེ་ད་མི་བསྐྱོད་རྡོ་རྗེ་གིས་བཀའ་ཁྲིད་གནང་བ་རེད། དེ་འདྲ་བོ་མི་བསྐྱོད་རྡོ་རྗེས་བཀའ་ཁྲིད་གནང་ཡོང་དུས་ཙང་ནས་བཀའ་ཁྲིད་མ་གནང་བའི་སྔོན་ལ་མི་བསྐྱོད་རྡོ་རྗེ་གིས་ད་ལྟ་འདི་དཔའ་བོ་གཙུག་ལག་ཕྲེང་བ་ལ་ཚོམས་དང་པོ་ལྟ་སྒོམ་སྤྱོད་པའི་ཚོམས་ཀྱི་འགྲེལ་པ་ཟིན་བྲིས་ཤིག་གནང་སོང་གསུངས་འདུག་ཁོང་ལ། ཟིན་བྲིས་ཤིག་གནང་སོང་། དེ་མ་ཡིན་པའི་ཚོམས་བདུན་པོ་དེ་ཚོ་ལ་ཟིན་བྲིས་མདོར་བསྡུས་མདོར་བསྡུས་ཡོད་པ་ཞིག་གནང་སོང་། དེ་ནི་དེ་ཡིན་དུས་ད་དེ་འདྲའི་ནང་ནས་དགོངས་གཅིག་ཞིབ་ཁྲིད་གནང་སོང་། རྗེས་སུ་དེ་ནས་དེའི་ཟིན་བྲིས་རྒྱས་པ་དེ་ཚོ་ལ་ད་ད་ལྟ་ཚོམས་དང་པོ་ལྟ་སྒོམ་སྤྱོད་པའི་ཚོམས་དེ་ལ་འགྲེལ་བ་ཁག་གཉིས་ཡོད་རེད། དེ་བྱས་ནས་དེ་ནས་ཕྱིས་སུ་ཐེངས་མ་གསུམ་ལ་ ཀརྨ་པའི་གི་མི་བསྐྱོད་རྡོ་རྗེ་གི་དགོངས་ཆེན་གྱི་འགྲེལ་བ་དེ་ཡར་རྒྱས་བཏང་གནང་བ་རེད། དེ་བྱས་ནས་དེ་ནས་མཐའ་མ་དེ་ནས་ཡར་རྒྱས་ཐེངས་མ་གསུམ་པ་བཏང་བའི་སྐབས་ལ། ད་ལྟའི་གི་ད་བཀའ་འབུམ་ནང་ཡོད་བསྡད་པ་སྐབས་དེ་དུས་དཔའ་བོ་གཙུག་ལག་ཕྲེང་བ་གིས་བཞུགས་པའི་སྐབས་ཀྱི་བཀའ་འབུམ་ཡིན་ན་བཀའ་འབུམ་ལ་པོ་ཏི་བཞི་ཡོད་ས་རེད། དགོངས་གཅིག་འགྲེལ་བ་གཅིག་པུ་ལ། ད་ད་ལྟ་འདྲ་བོ་བྱས་ན་ང་ཚོ་འདི་དེབ་དྲུག་ཙམ་ཅིག་འདུག་བ། འོ་དེ་ཡིན་ན་ད་བཀའ་ཊིཀ་ཆེན་མོ་ཟེར་ཡ་ད་དེ་བརྩམས་གནང་བ་རེད། འོ་དེ་འདྲ་བྱས་ནས་དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་སྐུ་དུས་ལ་ཡང་ང་རང་ཚོར་དཔེ་བཀའ་དྲིན་ཆེན་པོ་བསྐྱངས་ནས་དགོངས་གཅིག་འཆད་ཉན་འོ་ད་དེ་འདྲ་བྱས་གནང་བའི་ལོ་རྒྱུས་དེ་འདྲ་བྱས་མཇལ་ཡག་འདུག་དེ་གཅིག་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་ད་འབྲི་གུང་གི་གདན་རབས། ད་ལྟ་ཡང་འདིའི་སྐབས་སུ་ཡང་ད་ལྟ་བ་ག་རེ་ཟེར། འགོས་ལོ་གཞོན་ནུ་དཔལ་གྱི་སྐབས་སུ། འགོས་ལོ་གཞོན་ནུ་དཔལ་དེ་ད་ལྟ་འདི་ད་གཙོ་བོ་དེ་ནས་འབྲི་གུང་གི་ད་གདན་རབས་ཀྱི་སྐབས་སུ་གདན་རབས་ཀྱི་ནང་གི་འོ་ད་བླ་མ་དེ་འདྲས་ཀྱི་སློབ་མ་ལ་གྱུར། སློབ་མ་གྱུར་བ་མ་ཟད་དེ་ནས་ད་ལྟ་འདི་འགོས་ལོ་གཞོན་ནུ་དཔལ་གྱི་ཡང་དགོངས་གཅིག་གི་འཆད་ཉན་དེ་འདྲས་དང་དེ་ནས་ཅིག་དགོངས་གཅིག་གཞན་ལ་སྤེལ་ཡག་ལ་སོགས་འོ་ད་དེ་འདྲས་བྱས་ནས་དེ་ནས་ང་རང་ཚོ་གི་ད་ཅིག་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པ་ལ་འོ་ད་ཕྱི་ལོགས་ཀྱི་མཁས་པ་གཞན་ཟེར་བ་ད་ཅིག་སོ་སོ་འབྲི་གུང་བཀའ་བརྒྱུད་ཀྱི་ཆོས་བརྒྱུད་གཅིག་པུ་ཙམ་མ་ཡིན་པའི་ཆོས་བརྒྱུད་གཞན་དག་གི་མཁས་པ་དེ་ཚོ་གིས་གནད་དགོངས་གཉིས་ཀྱི་ཐོག་ལ་ཤུགས་རྒྱག་པ་ཕལ་ཆེར་གཞན་དག་ནས་ཚུར་ཡག་ཡོད་ས་རེད། གང་ཟེར་ན་འབྲི་གུང་བཀའ་བརྒྱུད་ཀྱི་དེ་ནས་ཅིག་གདན་རབས་རིམ་བྱོན་དང་མཁས་པ་དེ་ཚོ་ད་ག་འདྲའི་ལོ་ཞིག་ཆགས་བསྡད་ཡོད་ན་གང་ཞིག་སྐབས་དེ་དུས་དམིགས་བསལ་གྱི་དེ་ནས་འོ་ད་འཆད་ཉན་དཔེ་རྒྱ་ཆེན་པོ་སྤེལ་བའི་གི་ལོ་རྒྱུས་དང་དེ་ནས་ཡང་ཅིག་འགྲེལ་བ་རྒྱ་ཆེན་པོ་བརྩམས་པའི་གི་ལོ་རྒྱུས་ལ་སོགས་པ་དེ་འདྲ་ཞེ་དྲག་གི་མཇལ་ཡག་མེད་པ་འདྲ་བོ་ད་དེ་འདྲ་ཅིག་རེད་འདུག་བ། འོ་དེ་ཅིག་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་འབྲི་གུང་གདན་རབས་18པ་རྒྱལ་བ་རིན་ཆེན་ཕུན་ཚོགས་ཀྱི་སྐུ་དུས་ལ། དེ་ནས་ཡང་འདི་ཡོད་རེད། རིན་ཆེན་ཕུན་ཚོགས་ཀྱི་དངོས་སློབ་འཕྲེང་པོ་གཏེར་ཆེན་ཤེས་རབ་འོད་ཟེར་ཟེར་ཡ་ཅིག་ཕེབས་པ་རེད། སྤྱིར་བཏང་དེ་ནས་འཕྲེང་པོ་གཏེར་ཆེན་ཤེས་རབ་འོད་ཟེར་དེ་རྒྱལ་བ་རིན་ཆེན་ཕུན་ཚོགས་མ་མཇལ་སྔོན་ལ་ད་ཅིག་ཆོས་བརྒྱུད་ཚང་མའི་གི་བསླབ་པ་སློབ་གཉེར་གནང་བསྡད་མཁན། དེ་ནས་བཀའ་གདམས་དང་ཕལ་ཆེར་རྙིང་མ་གཉིས་ཤུགས་ཆེ་བ་ཡིན་ས་རེད་གསུངས་སོང་འདུག་དེ་ཡིན་དུས་དེ་ནས་རྒྱལ་བ་རིན་ད་གསུང་རྒྱུན་ཁ་རྒྱུན་དེ་འདྲའི་ནང་ལ་རྒྱལ་བ་རིན་ཆེན་ཕུན་ཚོགས་ཀྱི་སྤྱོད་འཇུག་གི་དེ་ནས་ཁྲིད་ཅིག་གནང་གི་ཡོད་རེད། དེ་གནང་ཡོང་དུས་དེ་ནས་འཕྲེང་པོ་གཏེར་ཆེན་ཤེས་རབ་འོད་ཟེར་གྱིས་དེ་གསན་ནས་དེ་ནས་དངོས་གནས་ཅིག་ངོ་མཚར་ཆེན་པོ་བྱུང་བྱས་ནས་དེ་ནས་རྒྱལ་བ་རིན་ཆེན་ཕུན་ཚོགས་ཀྱི་ཞལ་སློབ་ལ་ཆགས་སོང་བ་རེད་གསུངས་པ་རེད། འཕྲེང་པོ་གཏེར་ཆེན་ཤེས་རབ་འོད་ཟེར་ཟེར་ཡ་དེ། དེ་ནས་དེ་འདྲའི་བྱས་ནས་ཡང་རི་སྒར་ལ་དེ་ནས་བཞུགས་ཡོང་དུས་ཙང་ནས་ཡང་རི་སྒར་གྱི་དེ་ནས་ད་ཞལ་རྒྱུན་ལ་ཡང་སྒར་གྱི་དེ་ནས་འདི་གནང་བ་རེད་ཟེར་དུས་དགེ་བསྐོས། དགེ་བསྐོས་གནང་བའི་ལོ་རྒྱུས་དེ་འདྲ་ཡོད་ས་རེད། དེ་དགེ་བསྐོས་གནང་ཡོང་བའི་སྐབས་ལ་དེ་ནས་རྒྱལ་བ་རིན་ཆེན་ཕུན་ཚོགས་ཀྱིས་ད་ཉི་མ་གཅིག་ལ་ད་སྤྱིར་བཏང་སྔོན་མ་ཡིན་ན་དགེ་བསྐོས་དེ་ཚོ་གིས་ཅིག་དཔེ་ཚོགས་གཏམ་དེ་འདྲ་མང་པོ་ཞིག་བཤད་དགོས་རེད། མཚམས་མཚམས་ཆོས་ཀྱི་ཐོག་ནས་བཤད། མཚམས་མཚམས་ཡང་ཅིག་འཇིག་རྟེན་གྱི་ཁྲིམས་སྲུང་སྟངས་ཐོག་ནས་མང་པོ་བཤད་དགོས་དུས་ཙང་ནས་དེ་ནས་ཉི་མ་གཅིག་ལ་ད་ཁྱོད་རང་གི་དགོངས་གཅིག་དང་ལྔ་ལྡན་གཉིས་འབྲེལ་བའི་ཐོག་ནས་དེ་རིང་ཅིག་ཚོགས་པ་ལ་གཏམ་བཤད་ཅིག་ཞུ་གསུངས་དུས་ཙང་ནས། དེ་ནས་ད་ལྟ་འཕྲེང་པོ་གཏེར་ཆེན་ཤེས་རབ་འོད་ཟེར་གྱིས་ད་དགོངས་གཅིག་དེ་ལྔ་ལྡན་དང་འབྲེལ་བའི་ཐོག་ནས་དཔེ་འདུས་པ་རྒྱ་མཚོའི་དབུས་སུ་དེ་ནས་ཅིག་གསུངས་གནང་ཡོང་དུས་ཙང་ནས་དེ་ནས་རྒྱལ་བ་རིན་ཆེན་ཕུན་ཚོགས་དཔེ་ཐུགས་མཉེས་ནས་ད་ངས་དངོས་གནས་རེ་བ་བརྒྱབ་པ་ཡང་ཡིན་ལ་རེ་བ་བརྒྱབ་པ་ནང་བཞིན་ད་བུ་ཁྱོད་ལ་འདུག་དེ་འདྲས་གསུངས་ནས་ཡར་སྔ་སོར་གཟེངས་བསྟོད་གནང་བའི་གི་ལོ་རྒྱུས་དེ་འདྲས་འདུག་དེ་ཙམ་མ་ཟད་དེ་ནས་འཕྲེང་པོ་གཏེར་ཆེན་ཤེས་རབ་འོད་ཟེར་གྱིས་དེ་ནས་དམ་ཆོས་དགོངས་པ་གཅིག་པའི་འགྲེལ་བ་དེ་འདྲས་བརྩམས་ནས་གསུངས་འདུག་ལུང་རིགས་རྡོ་རྗེའི་མེ་ཞགས་ཟེར་ཡ་ཅིག་ལུང་རིགས་རྡོ་རྗེའི་མེ་ཆར། ཕལ་ཆེར་དེའི་ནང་ལ་ད་ལྟ་འདི་ད་ཅིག་ས་སྐྱ་གི་ཆོས་ལ་ཚུར་དགག་པ་མང་པོ་ཅིག་ཡོད་པ་དེ་ཚོ་གི་ལན་ཆ་ཚང་ཅིག་ཡོད་ས་རེད། དེ་ཡིན་ཙང་དགོངས་པ་གཅིག་པའི་རྩོད་ཟློག་ལུང་རིགས་རྡོ་རྗེའི་མེ་ཞགས་མེ་གི་ཞགས་པ་འོ་ད་ཟེར་ཡ་དེ་འདྲའི་གི་དགོངས་གཅིག་གི་འགྲེལ་བ་བརྩམས་པའི་ལོ་རྒྱུས་ཡང་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ནས་དེ་ནང་བཞིན་ད་སྤྱིར་བཏང་དེ་འདྲ་ཅིག་རེད། དེ་ཙམ་མ་ཟད་ད་ལྟ་འདི་དཔེར་ན་ང་ཚོ་འདི་ལྟ་བ་ག་རེ་ཟེར། ས་སྐྱ་གི་ཕྱོགས་ནས་དགོངས་གཅིག་གི་འགྲེལ་བ་དེ་འདྲའི་ཡོད་རེད་གསུངས་འདུག་བ། ད་དེ་ད་ལྟ་ང་ཚོ་དཔའ་བོ་གཙུག་ལག་ཕྲེང་བའི་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལ་འདི་ན་གཟིགས་དང་། ཤོག་གུ་1167གྱི་སྐབས་ལ་དཔའ་བོ་གཙུག་ལག་ཕྲེང་བའི་དེབ་སྨད་ཆ་དེ་ནང་ལ་ག་རེ་གསུངས་འདུག་ཟེར་ན། དེ་ནས་གསུང་རབ་མང་ཐོས་པ་ཟེར་ཡ་དེ། ས་སྐྱ་གི་གསུང་རབ་མང་ཐོས་པ་ཟེར་ཡ་དེ། ཁོང་དེ་ནས་འབྲི་གུང་གདན་རབས་15པ་རིན་ཆེན་ཆོས་ཀྱི་རྒྱལ་མཚན་གྱི་སྐུ་དུས་ལ་རེད་བ། དེ་ནས་རིན་ཆེན་ཆོས་ཀྱི་རྒྱལ་མཚན་གྱི་སྐུ་དུས་ལ་དེ་ནས་གསུང་རབ་མང་ཐོས་པ་དེ་ད་ཕེབས་པའི་སྐབས་ཡིན་ས་རེད། དེ་ཡིན་དུས་གསུང་རབ་མང་ཐོས་པ་དེ་རིན་ཆེན་ཆོས་ཀྱི་རྒྱལ་མཚན་གྱི་དེ་ནས་ཅིག་དངོས་སློབ་དེ་འདྲ་ཆགས་བྱས་ནས། སྤྱིར་བཏང་ཁོང་དང་པོ་གི་ཆོས་ལུགས་འདྲ་བོ་དེ་རྩ་བའི་ཆ་ནས་ས་སྐྱ་རེད་འདུག་དེ་ནས་ཀམ་ཚང་ལ་ཡང་འབྲེལ་བ་ཡོད་བསྡད་མཁན། སྤྱིར་བཏང་ཆོས་བརྒྱུད་གཞན་དང་གཞན་ལ་འཆད་ཉན་གནང་བསྡད་འདུག་དེ་ཡིན་ན་གཙོ་བོ་ས་སྐྱ་ཡིན་ས་རེད། དེ་ནས་ཁོང་གིས་ད་དེ་དུས་འབྲི་གུང་དགོངས་གཅིག་ཟེར་ཡ་དེ་ཅིག་ས་སྐྱའི་གི་སྡོམ་གསུམ་རབ་དབྱེ་ནང་ལ་དགག་བཞག་སྤང་གསུམ་གནང་ས་མང་ཆེ་བ་ཅིག་དགོངས་གཅིག་གི་ད་གཞུང་དེ་འདྲ་ཅིག་ཆགས་ཡོང་དུས་ཙང་ནས། དེ་ནས་དགོངས་གཅིག་གི་གཞུང་དེ་ད་ཅིག་གཟིགས་དགོས་འདུག་དགོངས་བྱས་ནས། ད་དེ་དུས་ཕལ་ཆེར་འབྲི་གུང་ལ་བསྟན་དགོངས་གཅིག་གི་ཁྲིད་རྒྱུན་ལུང་རྒྱུན་རྩ་བ་ཕེབས་མེད་འགྲོ། ཕལ་ཆེར་དེ་དུས་ཀྱང་ཁྲིད་གནང་མཁན་འདྲ་བོ་ཅིག་བྱུང་ཡོད་ས་མ་རེད། དེ་ནས་མ་བྱུང་ཡོང་དུས་ཙང་ནས་སྟག་ལུང་ངག་དབང་གྲགས་པའི་མདུན་ལ་ཕེབས་པ་རེད། སྟག་ལུང་ངག་དབང་གྲགས་པ། སྟག་ལུང་ངག་དབང་གྲགས་པའི་སྐུ་མདུན་ལ་ཕེབས་ནས་དེ་ནས་དགོངས་གཅིག་ཅིག་དང་བཤད་རོགས་བྱེད་ཟེར་ནས་ཡར་ཞུ་ཡོང་དུས་ཙང་ནས། ད་དེ་དཔེ་ཁྱད་མཚར་རེད། ང་སྟག་ལུང་པ་ཅིག་གིས་ཆོས་ས་སྐྱ་པ་ཅིག་གིས་ཆོས་འབྲི་གུང་པའི་ཆོས་ཅིག་བཤད་དགོས་ན་དེ་དཀའ་ལས་ཁག་སེ་ཆེ་རེད། ད་དེ་ཡིན་དུས་དེ་ཡོང་ས་མ་རེད་གསུངས་འདུག་དེ་ནས་ད་དུང་མུ་མཐུད་ནས་ད་ཡིན་གཅིག་མིན་གཅིག་ཁྲིད་གནང་རོགས་བྱེད་ཟེར། ད་དེ་ཅིག་མ་ཁྲིད་ན་ཆོས་ནི་འགྲིག་ས་མ་རེད་ཟེར་ནས་ཡར་ཨུ་ཚུགས་རྒྱབ་ཞུ་ཡོང་དུས་ཙང་ནས། དེ་ནས་སྤྱིར་བཏང་སྟག་ལུང་ངག་དབང་གྲགས་པ་ཟེར་ཡ་དེ་བཀའ་བརྒྱུད་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་འབྲི་གུང་བཀའ་བརྒྱུད་ལ་དཔེ་བཀའ་དྲིན་ཆེན་པོ་རེད་འདུག་ད་ལྟ་ང་ཚོ་དཔེར་ན་ཅིག་འབྲི་གུང་མཐིལ་གྱི་གྲྭ་པ་ཚང་མ་དེ་བཤད་པ་གཅིག་པུ་ལ་དབྱིངས་ཞུགས། ལོ་ཆུང་ངུ་ཆུང་ཙག་ཚང་མ་དེ་ཕྱི་ལོགས་རྐྱང་རྐྱང་ལ་ཁ་གདངས་ནས་སློབ་སྦྱོང་བྱེད་ཡ་འགྲོ་བསྡད་ཡ་དུས་ཚོད་ཅིག་ཐུག་འདུག་སྤྱན་སྔ་ཆོས་ཀྱི་རྒྱལ་པོ་འབྲི་གུང་གདན་རབས་11་པའི་གི་མཇུག་དང་12་13་དེ་ཚོ་སྐབས་སུ་ད་ཕྱི་ལོགས་ལ་ཁ་རྐྱང་རྐྱང་གདངས་བསྡད་ཡོད་ས་རེད། ནང་ཞེ་དྲག་འཆད་ཉན་མེད་ཡོད་ས་རེད། ཁ་རྐྱང་རྐྱང་གདངས་སོང་དུས་ཙང་ནས་པ་རོལ་གཅིག་ལ། དེ་ནས་སྟག་ལུང་ངག་དབང་གྲགས་པ་མ་ཕེབས་པའི་སྔོན་དུ་བ་ལ་འབྲི་གུང་ལ། ཕྱག་ཆེན་དང་ཆོས་དྲུག་དེ་ཚོ་གི་བརྒྱུད་པ་ཕལ་ཆེར་འབྲི་གུང་རང་ནས་མར་དེ་ནས་ཏག་ཏག་ཅིག་མེད་པའི་བཟོ་འདྲ་གསུངས་འདུག་བ། དེ་ཡིན་དུས་ཕྱག་ཆེན་དང་ཆོས་དྲུག་གི་བརྒྱུད་པ་དེ་ཚོ་དེ་གདོང་ལ་ཆེ་བ་ནམ་མཁའ་རྒྱལ་མཚན་ནས་ཚུར་སྟག་ལུང་ངག་དབང་གྲགས་པས་གསན། སྟག་ལུང་ངག་དབང་གྲགས་པས་ཀྱི་དེ་ནས་ཚུར་འབྲི་གུང་ལ་ནང་ཚུར་གནང་ནས་ཨོ་ཆོས་བདག་པོ་གི་ལག་པ་ལ་ད་ངས་འཕྲོད་སོང་ངོ་ཟེར་ནས་དེ་ལས་ཀྱི་དཔེ་དབུགས་དབྱུང་གཟེངས་བསྟོད་གནང་ནས་ཚུར་ཁྲིད་རྒྱུན་སྤེལ་བའི་ལོ་རྒྱུས་དེ་འདྲ་འདུག་དེ་ཡིན་དུས་སྟག་ལུང་ངག་དབང་གྲགས་པ་ཟེར་ཡ་དེ་ཅིག་དགོངས་གཅིག་གཅིག་པུ་ཐོག་ལ་བཀའ་དྲིན་ཆེན་པོ་ཙམ་རེད་མི་འདུག་པས། ཆོས་དྲུག་དང་ལྔ་སྡེ་ཆ་ཚང་ཐོག་ལ་བཀའ་དྲིན་ཆེན་པོ་བསྐྱངས་མཁན་བླ་མ་ཅིག་རེད་འདུག་བ། འོ་དེ་འདྲ་བྱས་ཡོང་དུས་གང་ལྟར། དེ་ནས་ད་ལྟ་འདི་ས་སྐྱའི་གི་གསུང་རབ་མ་ཐོས་པ་གི་ད་ཨུ་ཚུགས་བརྒྱབ་ནས་ཞུས་ཡོང་དུས་ཙང་ནས། དེ་ནས་སྟག་ལུང་ངག་དབང་གྲགས་པ་གིས་ད་མཐའ་མ་དེ་ལ་ཞལ་བཞེས་གནང་ནས། ཞལ་བཞེས་གནང་དུས་ཡང་ཁས་ལེན་བྱེད་གནང་བཅུག་འདུག་བ། ད་དགོངས་གཅིག་དེ་ངས་ཁྲིད་དགོས། ཁྲིད་ཚར་བའི་རྗེས་ལ་ཁྱོད་རང་དགོངས་གཅིག་ལ་ཐུགས་དམ་གནང་དགོས་ཡོད་ཉམས་ལེན། དེ་ཙམ་མ་ཟད་ལོ་རེ་རེ་ལ་ཁྱོད་རང་དགོངས་གཅིག་ཐེངས་མ་རེ་རེ་གཞན་དག་ལ་བཤད་ཐུབ་པ་བྱེད་དགོས་ཡོད། དེ་ཁྱོད་རང་དེ་ནས་ཁས་ལེན་བྱས་སོང་བ་ཡིན་ན་ད་ངས་ཁྱོད་རང་ལ་དགོངས་གཅིག་ཁྲིད་དགོས་ཟེར་ནས་གསུང་རབ་མང་ཐོས་པ་ལ་དེ་གསུངས་འདུག་བ། ད་ཁྱོད་རང་ཚོ་འདི་ཁྱེད་རྣམ་པ་ཡིག་ཆ་ཟེར་དུས་ཡང་གསུང་རབ་མང་ཐོས་པ་ཟེར་ཡ་དེ་ལ་གཉིས་ཡོད་ས་རེད་བསམ་བསམ་ཡོད་རེད། ད་ས་སྐྱའི་གི་མང་ཐོས་ཀླུ་སྒྲུབ་རྒྱ་མཚོ་ཟེར་ཡ་དེ་དང་ད་ལྟའི་གསུང་རབ་མང་ཐོས་པ་ཟེར་ཡ་གཉིས་དེ་དུས་རབས་ཀྱི་ཐོག་ནས་ཏོག་ཙམ་ཁ་ཁ་ཡོད་རེད། དེ་ཡིན་དུས་ཕལ་ཆེར་གང་ཟག་ཁ་ཁ་གཉིས་ཡིན་ས་རེད། ད་དེ་ཡིན་དུས་གང་ལྟར་ཡང་ད་ལྟའི་གསུང་རབ་མང་ཐོས་པ་ཞུ་ཡ་ཁོང་གིས་དེ་ནས་དགོངས་གཅིག་ཞུས། དགོངས་གཅིག་ཞུ་བ་ཙམ་གྱིས་མ་ཚད་ད་དངོས་གནས་ཀྱི་ངོ་མཚར་ཆེན་པོ་ཐུགས་ལ་འཁྲུངས་ནས། ད་དགོངས་གཅིག་འདི་ཆོས་དཔེ་ཟབ་པོ་ཆོས་རྒྱ་ཆེན་པོ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་ད་དགོངས་གཅིག་གི་ཡིད་དབང་འདྲ་ཅིག་འཕྲོག་ཐག་ཆོད་ནས། དེ་ནས་ཁོང་གིས་འདི་གསུངས་འདུག་བ། འོ་ད་བཀའ་བསྟན་བཅོས་ཀྱི་པོ་ཏི་ཡོངས་སུ་རྫོགས་པ་དཔེ་ཆ་ཡོངས་རྫོགས་ཀྱི་ནང་ནས་ཁྱོད་རང་ག་རེ་གདམ་གི་ཡིན་ཟེར་ན། ངས་དེ་ནས་དགོངས་གཅིག་གི་དཔེ་ཆ་ལ་གདམ་གི་ཡིན་ཟེར་ན། ད་དགོངས་གཅིག་ལ་དཔེ་དེ་ནས་ངེས་ཤེས་ཁྱད་པར་ཅན་འཁྲུངས་པའི་ལོ་རྒྱུས་དེ་འདྲ་ཡང་གསུངས་འདུག་བ། འོ་དེ་རེད། དེ་ནས་དེ་ཙམ་མ་ཟད་ཁོང་གིས་དེ་ནས་སྤྱིར་བཏང་ཁོང་རང་གི་དེ་ནས་བླ་མ་གཅིག་དེ་ཀརྨ་པ་སྐུ་ཕྲེང་བདུན་པ་ཆོས་གྲགས་རྒྱ་མཚོ་ཡིན་པ་རེད། དེ་ཡིན་དུས་ཆོས་གྲགས་རྒྱ་མཚོ་དང་འཇིག་རྟེན་གསུམ་མགོན་གཉིས་ཀྱི་དགོངས་པ་དེ་གཅིག་པ་ཡིན་པར་སྒྲུབ་པའི་སྒོ་ནས་དམ་ཆོས་དགོངས་གཅིག་གི་འགྲེལ་བ་དེ་ནས་ད་ལྟ་འདི་ལམ་རིམ་བྱང་ཆུབ་ལྗོན་ཤིང་ཟེར་ཡ་ཞིག་བརྩམས་པ་རེད་གསུངས་པ་རེད། ད་དེ་འདྲའི་གང་ལྟར་ས་སྐྱའི་ཕྱོགས་ནས་ཡང་དགོངས་གཅིག་གི་འགྲེལ་བ་དེ་འདྲའི་ཡོད་བསྡད་ཀྱི་ཡོད་ས་རེད། ལམ་རིམ་བྱང་ཆུབ་ལྗོན་ཤིང་ཟེར་ཡ་ཞིག་ཡིན་ན་དེ་དཔེ་ཆ་ཕར་ཚུར་འཚོལ་ཚུར་ཕྱིན་ཡིན་ཏེ་ད་རྙེད་ཡ་མི་འདུག་ག་བ་རྙེད་རེད་བ། སོ་སོའི་ཆོས་དེ་སོ་སོ་གི་བདག་པོ་མ་བྱས་གཞན་དག་རྐུབ་ལ་རྒྱུག་བསྡད་དུས་ཙང་ནས་ད་དེ་བོར་བཏང་སྟེ་བརླག་སོང་སྟེ། འོ་ཡ། འོ་དེ་འདྲ་བྱས་ནས་ས་སྐྱའི་གི་ཕྱོགས་ནས་ཡང་ད་དམ་ཆོས་དགོངས་པ་གཅིག་པའི་གཞུང་དེ་ལ་ད་འགྲེལ་བ་དེ་འདྲའི་འདྲ་བོ་ཅིག་ཁག་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། དེ་གཅིག་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་ད་ང་ཚོ་འདི་དགོངས་གཅིག་གི་འགྲེལ་བ་ད་དེ་ནས་མར་རིམ་པས་བཞིན་དུ་བརྒྱུད་ཡོང་དུས་ཙང་ནས་རྒྱལ་དབང་ཀུན་དགའ་རིན་ཆེན་གྱི་སྐབས་ལ་རེད། རྒྱལ་དབང་ཀུན་དགའ་རིན་ཆེན་གྱི་སྐབས་ན་དུ་བ་ལ་ཡང་ཅིག་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པ་དེ་ཚུར་ཏོག་ཙམ་ཅིག་ད་དར་རྒྱས་འགོ་བཙུགས་ཡོང་བའི་གི་དུས་ཚོད་འདྲ་བོ་ཅིག་ཆགས་བསྡད་ཡོད་རེད། རྒྱལ་དབང་ཀུན་དགའ་རིན་ཆེན་དེ་འབྲི་གུང་གདན་རབས་17་པ་རེད་དོ། ད་དེའི་སྔོན་གྱི་14་དང་15་དང་ད་དེ་ཚོ་སྐབས་སུ་དངོས་གནས་འབྲི་གུང་ཉག་ཕྲ་བོ་ཡིན་པའི་སྐབས་དེ་འདྲ་ཅིག་ཡིན་དགོས་ས་རེད། དེ་ནས་རྒྱལ་དབང་ཀུན་དགའ་རིན་ཆེན་ནི་འཇིག་རྟེན་གསུམ་མགོན་གྱི་ལུང་གིས་ཟིན་པ་ཅིག་རེད། དེ་ནས་ང་མ་འོངས་པ་ལ་འདི་གླིང་འདི་ན་ཅིག་ག་རེ་ཟེར་དགོས་རེད། ད་རྟ་ར་དང་བོང་ར་མང་པོ་ཡོད་བསྡད་པའི་སྐབས། དེ་ནས་དེ་ཙམ་གྱིས་མ་ཟད་དེ་ནས་ཅིག་ཤིང་འདི་རྟ་ཡུ་དང་རྟི་ཡུ་དེ་འདྲ་ཅིག་ཡོང་ཡག་གི་དུས་ཚོད་ཅིག་ཟེར། ད་སྐྱོ་བའི་མཚམས་ཤིང་ཟེར་ཡ་ཤིང་ཅིག་ཡོད་རེད་བ། དེའི་ཤིང་འདི་དེ་དུས་འཇིག་རྟེན་གསུམ་མགོན་ཞལ་བཞུགས་སྐུ་ཚེ་ཆུང་ཆུང་ཅིག་མ་གཏོགས་ཡོད་ས་མ་རེད། དེའི་ཤིང་འདི་འདིའི་ཤིང་འདི་མ་འོངས་པ་ལ་རྟ་ཡུ་དང་རྟི་ཡུ་གི་ཡུ་བ་ལོག་ཡག་གི་ཤིང་སྦོམ་པོ་དེ་འདྲ་ཅིག་ཆགས་པའི་སྐབས་སུ་ང་གླིང་འདི་ལ་སྐོར་ར་ཅིག་རྒྱག་ག་ཡོང་གི་ཡིན་གསུངས་ཡོད་རེད། དེ་ཡིན་དུས་ད་དེ་བྱས་ནས་དེ་ད་ལྟ་འདི་རྒྱལ་དབང་དཀོན་མཆོག་རིན་ཆེན། རྒྱལ་དབང་ཀུན་དགའ་རིན་ཆེན། འོ་ད་དེ་ཡིན་གསུང་གི་རེད། དེ་ཡིན་དུས་ད་ཀུན་དགའ་རིན་ཆེན་གྱི་སྐུ་དུས་ནས་ཡང་ཅིག་འབྲི་གུང་གི་ཚུར་ཏོག་ཙམ་ཅིག་དར་རྒྱས་འགོ་བཙུགས་ཡོང་བ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དར་ཞིང་ད་ཅིག་ཚུར་རྒྱས་ཡག་ལ་འགོ་བཙུགས་ཡོང་བ་ད་དེ་འདྲ་རེད། དེ་ཡིན་དུས་དེ་ནས་ཀུན་དགའ་རིན་ཆེན་གྱིས་ད་ལྟ་འདི་དགོངས་གཅིག་གི་འགྲེལ་བ། ད་ཚོམས་ཆ་ཚང་ལ་མི་འདུག་ལྟ་སྒོམ་སྤྱོད་པའི་ཚོམས་གཅིག་པུ་ལ་འགྲེལ་བ་ཅིག་འདུག་བ། དེ་རེད། དེ་མ་ཟད་དགོངས་གཅིག་གི་དྲིས་ལན་དེ་འདྲའི་ཚིགས་བཅད་མ་ཅིག་ཡོད་རེད། འོ་དེ་འདྲ་བྱས་ནས་དེ་ནས་ཅིག་དགོངས་གཅིག་གི་ཆོས་སྐོར་ཐོག་ལ་མཛད་བཞག་པ་ཡང་ད་ང་ཚོ་གདན་རབས་ཀྱི་ནང་ནས་མཇལ་ཡག་ཡོད་པ་ཐེངས་མ་དང་པོ་དེ་ཕལ་ཆེར་དེ་ཡིན་ས་རེད། ད་ཕྱིས་སུ། ད་དེ་ནས་དེའི་མཇུག་ནས་ད་ལྟ་འདི་རྒྱལ་དབང་ད་ལྟ་འདི་རིག་འཛིན་ཆོས་ཀྱི་གྲགས་པ། ད་ཀུན་མཁྱེན་རིག་འཛིན་ཆོས་ཀྱི་གྲགས་པ་དེ་དེ་ནས་ང་ཚོ་ནམ་རྒྱུན་གྱི་ཀུན་མཁྱེན་ཟེར་ནས་མཚན་བཏགས་ན་ཡང་བཏགས་གོ་ཆོད་པ། མཚན་དོན་ལྡན་ཐོགས་ལྡན་གྱི་ཅིག་ཡིན་དུས་ཙང་ནས་དེ་ནས་དཔེ་ཅིག་ཆོ་ག་ཕྱག་ལེན་གཅིག་པུ་ཙམ་མ་ཡིན་པར། མདོ་རྐྱང་པ་ཙམ་མ་ཡིན་པར། དེ་ཡིན་དུས་མདོ་སྔགས་ཡོངས་སུ་རྫོགས་པ་དེ་ཙམ་མ་ཡིན་པར། དེ་ནས་ཅིག་གསོ་བ་རིག་པ་ལ་སོགས་པ་དང་ཐམས་ཅད་རིག་པའི་གནས་ཐམས་ཅད་ལ་དེ་ནས་མཁས་པའི་ད་མཁས་པ་ཆེན་པོ་ཅིག་ཡིན་དུས་ཙང་ནས་དེ་ནས་ཁོང་གི་སྐུ་དུས་ལ་ད་བསྟན་དགོན་གཉིས་དེ་དེ་ནས་ཤུགས་ཆེན་པོ་དར་ཡོང་བ་རེད། དེ་ཡིན་ཙང་དེ་ནས་རྒྱལ་དབང་ད་ལྟ་འདི་རིག་འཛིན་ཆོས་ཀྱི་གྲགས་པ་གིས་དེ་ནས་དགོངས་གཅིག་འགྲེལ་བ་དེ་ལ་འགྲེལ་པ་ཉི་སྣང་དང་། དེ་ནས་དགོངས་གཅིག་དཀའ་འགྲེལ་ཚིག་དཀའ་འགྲེལ་མུན་སེལ་སྒྲོན་མེའི་ཚིགས་བཅད་དེ། དེ་ནང་བཞིན་ད་ལྟ་དེ་བཀའ་འབུམ་དེ་རྔོག་དང་བཀའ་འབུམ་ནང་ལོགས་ལ་ཡང་ད་ལྟ་ང་ཚོ་བཀའ་བརྒྱུད་ཀྱི་ད་ཅིག་མཚོ་མ་ཕམ་དང་གངས་ཏི་སེ་དང་ད་དེ་ལ་སོགས་པ་དེ་ཚོ་ལ་ཅིག་ཁ་ཤས་ཀྱིས་ཟེར་ན་དེ་མདོ་རྒྱུད་ནང་ནས་གསུངས་བཞག་པའི་གངས་རི་དང་མཚོ་མ་ཕམ་དང་ཙཱ་རི་ལ་སོགས་པ་མ་རེད་གསུངས་བསྡད་པ་ཡོད་རེད་བ། དེ་ཡིན་དུས་དེ་ཚོ་ལ་དེ་ནི་དགག་ལན་གྱི་སྐོར་དེ་འདྲས་དང་། དེ་ནང་བཞིན་དེ་ནི་སྔགས་ཀྱི་རྩ་ལྟུང་གི་སྐོར་དེ་འདྲས་དང་། འོ་དེ་ནང་བཞིན་དེ་ནི་ཅིག་ཡི་དམ་གྱི་ད་ཅིག་བསྐྱེད་རྫོགས་ཀྱི་ཟིན་བྲིས་ལ་སོགས་པ་དེ་ནི་མང་པོ་ཅིག་མཇལ་ཡ་འདུག་བ། འོ་དེ་ཡིན་དུས་ཙང་ནས་གང་ལྟར་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱི་སྐུ་དུས་ལ་ཡང་དེ་ནི་དཔེ་ཅིག་ད་བསྟན་རྙིང་དང་དགོངས་གཅིག་ལ་སོགས་པ་དེ་ཚོ་ལ་མཛད་རྗེས་ཆེན་པོ་ཅན་གྱི་དེ་ནི་བླ་མ་དེ་འདྲ་ཅིག་རེད་དུ་ཡོད་རེད། འོ་དེར་གཅིག་རེད། དེ་ནས་ད་ལྟ་འདི་ད་ཀརྨ་པ་མི་བསྐྱོད་རྡོ་རྗེའི་གསུང་གཅིག་ན་འདི་འདྲ་ཞིག་གསུངས་ཡོད་ས་རེད། ད་ལྟ་རྒྱལ་དབང་རིན་ཆེན་ཕུན་ཚོགས་དེ་དེ་ནས་ད་གཙོ་བོ་གཏེར་སྟོན་རེད། ལུང་གིས་ཟིན་པའི་གཏེར་སྟོན་ཅིག་རེད། དེ་ནས་རྒྱལ་དབང་རིན་ཆེན་ཕུན་ཚོགས་ཀྱིས་ཡང་ད་གཙོ་ཆེ་བ་སྤྱིར་བཏང་འབྲི་གུང་གི་ཅིག་ད་ལྔ་ལྡན་ཆོས་དྲུག་ལ་སོགས་པ་ཉམས་བཞེས་གནང་ཡོད་རེད་དེ། དེ་ནས་ཡང་ཅིག་སྔ་འགྱུར་རྙིང་མའི་གི་ད་ལྟ་འདི་བཀའ་བརྒྱད་ལ་སོགས་པའི་གི་དེ་འདྲའི་གི་ད་ཅིག་ཆོས་མང་པོ་ཅིག་འབྲི་གུང་བཀའ་བརྒྱུད་ནང་ལ་ཚུར་དེ་ནས་དར་སྤེལ་གནང་ཡོང་དུས་ཙང་ནས། དེ་ནས་དེའི་དབང་གིས་དེ་ནས་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པ་དེ་ཉམས་སོང་བ་རེད་ཟེར་ཡ་དེ་འདྲའི་མི་བསྐྱོད་རྡོ་རྗེས་གསུངས་འདུག་གསུངས་ཡོད་ས་རེད་བ། དེ་ཡིན་དུས་ད་ངས་འདི་འདྲ་བྱས་ནས་ཕར་ལོ་རྒྱུས་བརྒྱུད་རིམ་འདྲ་བོ་ཅིག་བལྟ་བ་ཡིན་ན། འབྲི་གུང་བཀའ་བརྒྱུད་མར་ཉམས་ཡག་དེ་རིན་ཆེན་ཕུན་ཚོགས་མ་ཕེབས་གོང་ནས་ཉམས་ཚར་འདུག་བ། ད་ཅི་ཞུ་བ་ནང་བཞིན། སྤྱིར་བཏང་འབྲི་གུང་བཀའ་བརྒྱུད་ལ་ཉམས་རྒུད་ཆེན་པོ་ཆེ་ཤོས་གཉིས་བྱུང་ཡོད་རེད། གཅིག་ག་རེ་ཡོད་རེད་ཟེར་ན། དྲག་པོའི་ཐོག་ནས་ཉམས་རྒུད་ཆེ་ཤོས་གཅིག་བྱུང་ཡོད་རེད་ལ། འཇམ་པོ་བྱས་ནས་ཧ་མ་གོ་ཐོག་ནས་ཉམས་རྒུད་ཆེ་ཤོས་གཅིག་བྱུང་ཡོད་རེད། དྲག་པོའི་ཐོག་ནས་ཉམས་རྒུད་ཆེ་ཤོས་དེ་ས་འདྲེ་གླིང་ལོག་སྐབས་སུ་རེད། ས་སྐྱ་དང་འབྲི་གུང་གཉིས་འཁྲུག་པ་ཤོར་ནས་དེ་ནས་ཅིག་ང་ཚོ་ཕར་ཚུར་ད་དེ་དུས་ཆོས་ལུགས་རང་ལ་ཐོག་ཟེར་བ་རང་འདྲ། སོག་པོ་གིས་ཁོ་རང་ལུང་པ་ལ་དཔོན་པོ་གཉིས་མི་མཐུན་པ་ཆགས་ཡོང་དུས། གཅིག་གིས་དེ་ནས་ས་སྐྱའི་ཕྱོགས་ཟིན། གཅིག་གིས་འབྲི་གུང་གི་ཕྱོགས་ཟིན་ནས་ཁོ་གཉིས་ཕར་ཚུར་མ་མཐུན་ཡོང་དུས་ཆོས་ལུགས་གཉིས་བེད་སྤྱོད་བཏང་ནས་དམག་རྒྱབ་ཡོད་རེད་བ། དེ་ཡིན་དུས་ད་ས་འདྲེ་གླིང་ལོག་སྐབས་སུ་འབྲི་གུང་གི་དྲག་པོའི་ཐོག་ནས་དེ་ནས་ཉམས་རྒུད་ཆེ་ཤོས་དེ་དུས་ཐེབས་ཡོད་རེད་ལ། ཁོས་སེམས་སུ་ཞེ་དྲག་མགོ་མ་ཚོས་པ་ཧ་མ་གོ་བའི་ཐོག་ནས་ང་ཚོ་ད་ཅིག་ན་ཚ་སྡུག་པའི་ཕོག་པ་ནང་བཞིན་བྱས་ནས་འབྲི་གུང་ཉམས་རྒུད་དེ་ག་དུས་ཆགས་ཡོད་རེད་ཟེར་ན། ད་ད་ཅི་ཞུ་བ་ནང་བཞིན་བྱས་ནས་ཅིག་སོ་སོ་གི་དེ་ནས་བསྟན་པ་དེ་ནི་སོ་སོ་གི་བདག་པོ་རྒྱག་མ་ཐུབ། དེ་ནས་གཞན་དག་ཅིག་ལ་འོ་ད་འདི་ན་དཔེ་ཞིག་བཤད་པ་ཡག་པོ་འདུག་འདི་ན་དཔེ་རྩོད་པ་ཡག་པོ་འདུག་འདི་ན་དཔེ་མངོན་པ་ཡག་པོ་བཤད་ཀྱི་འདུག་ཕ་གི་དེ་ན་དཔེ་ཡག་པོ་འདུག་རིག་གནས་ཡག་པོ་འདུག་སེང་གེ་བཟོ་འདུག་ད་དེ་འདྲས་བྱས་ནས་ཁ་ཕྱི་ལོགས་ལ་ཕར་བཏང་། ཚུར་དེ་ནས་ཁ་བསྐོར་ནས་བསྟན་རྙིང་དང་དགོངས་གཅིག་གི་ཐོག་ལ་འཆད་ཉན་བྱེད་མཁན་ཡང་མ་རག་བྱེད་ཡ་ཡང་མ་བྱེད། ད་དེ་འདྲས་བྱས་ནས་དེ་ནས་ཡ་གི་དེ་ནས་དགུང་ལོ་བགྲེས་པ་དེ་ཚོ་ཚང་མ་ནི་ཕར་དགོངས་པ་མྱ་ངན་ལས་འདས། ཆུང་བ་དེ་ཚོ་ནི་ཁ་ཕྱི་ལོགས་ལ་བཏང་སོང་དུས་ཙང་ནས་དེ་ནས་ཉམས་རྒུད་དེ་ཧ་མ་གོ་བའི་སྒང་ནས་ཉམས་རྒུད་དེ་ད་དེ་དུས་འགྲོ་ཡོད་རེད་ད། ད་དེ་ཚོ་ལ་དཔེ་མཚོན་བྱས་ནས་ང་ཚོ་དྲག་པོའི་ཐོག་ནས་ཉམས་རྒུད་དཔེ་བྱུང་འདུག་བ། དེ་ཡིན་ཙང་ང་ཚོ་དྲག་པོའི་ཐོག་ནས་ད་འཇོན་གི་མ་རེད། དེ་ནང་བཞིན་ཧ་མ་གོ་བའི་ཐོག་ནས་ཉམས་རྒུད་མང་པོ་བྱུང་འདུག་བ། དེ་ཡིན་དུས་དེ་ག་དུས་ཡོང་ཡོང་ངེས་པ་ཡོད་མ་རེད། དེ་ཡིན་ཙང་ད་ལྟའི་གནས་སྐབས་ལ་ཡང་ང་ཚོ་ལོ་རྒྱུས་ལ་ཡར་བལྟས་ནས་དེ་ད་ལྟའི་དུས་ཚོད་ལ་གཟབ་གཟབ་ཅིག་བྱེད་དགོས་ཡ་རེད། གང་ཡིན་ཟེར་ན་ང་ཚོ་རང་ཚོ་ད་ད་ལྟ་ཅིག་སྐྱབས་མགོན་རིན་པོ་ཆེ་རྣམ་པ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་འཆད་ཉན་བྱེད་སའི་གི་བཤད་གྲྭ་ཡང་ཡོད་རེད་ལ། སྒོམ་སྒྲུབ་བྱེད་སའི་སྒྲུབ་སྡེ་ཡང་ཡོད་ཡོད་དུས་ཙང་ནས་དེ་གཉིས་པོ་དེ་གི་སོ་སོ་གི་འགན་དེ་སོ་སོ་གི་འཁྱེར་ནས་གང་ལྟར་ཅིག་ཤུགས་ཀྱིས་རྒྱག་དགོས་ཡ་དུས་ཚོད་རེད་མ་གཏོགས་པས། ད་དུང་ང་ཚོ་ཁ་ཕྱི་ལོགས་ལ་ཕར་བཏང་ནས་ཅིག་འགྲོ་བསྡད་པ་ཡིན་ན་ཡང་གང་འཚམ་སོང་དུས་རྩྭ་སྐམ་འགྲོ་ཡ་དུས་ཚོད་ཅིག་ཡོང་གི་རེད་བ། འོ་དེ་ཡིན་ཙང་ད་དེ་ཚོ་ང་ཚོ་ལོ་རྒྱུས་ལ་བལྟས་ནས་གཟབ་གཟབ་བྱེད་དགོས་ཡ་གི་རྒྱུ་མཚན་གནས་སྟངས་འདྲ་བོ་ཅིག་དེ་འདྲ་ཆགས་ཀྱི་ཡོད་ས་རེད། འོ་དེ་དེ་འདྲ་ཅིག་རེད། ད་དེ་ནས་དེའི་རྗེས་སུ་ད་ལྟ་འདི་ད་ཅིག་དགོངས་གཅིག་གི་འགྲེལ་བ། དེ་ནས་ད་སྔ་འགྱུར་རྙིང་མའི་ཐོག་ནས་ཡིན་ན་རེད། སྔ་འགྱུར་རྙིང་མའི་གི་སྐབས་འདྲ་བོ་ཅིག་ཡིན་ན་ད་ལྟ་རྫོགས་ཆེན་མཁན་པོ་ཀུན་དཔལ། རྫོགས་ཆེན་མཁན་པོ་ཀུན་དཔལ་ཟེར་ཡ་དེ་དཔལ་སྤྲུལ་རིན་པོ་ཆེ་གི་དེ་ནས་སློབ་མ་རེད་རེད་བ། དཔལ་སྤྲུལ་རིན་པོ་ཆེ་གི་དངོས་སློབ་རེད། དེ་ཡིན་དུས་ཙང་ནས་དེ་ནས་ད་ལྟ་འདི་ད་ཁོང་གིས་དེ་ནས་དགོངས་གཅིག་གི་འགྲེལ་བ་དེ་འདྲ་ཡང་ཡང་གསུངས་གནང་བ་རེད། དེ་ཡིན་དུས་ད་ལྟ་འདི་དཔེར་ན་དུས་རབས་19པའི་ནང་ལ་རེད། དེ་ནས་ཁོང་གིས་དེ་ནས་དགོངས་གཅིག་གི་འགྲེལ་བ་དེའི་མཚན་ལ་དགོངས་གཅིག་གསལ་བྱེད་ལུང་རིགས་སྙིང་པོ་གཏེར་ཟེར་གི་རེད། དེ་ཡིན་དུས་དེ་ཅིག་གཟིགས་གནང་དང་དེ་དགོངས་གཅིག་དེ་དངོས་གནས་འགྲེལ་བ་དམིགས་བསལ་ཅིག་ཡོད་རེད། དཔེ་དེའི་ནང་ལ་མཐའ་དཔྱད་དང་དགག་བཞག་དང་དེ་ཚོ་ཞེ་དྲག་ཡོད་མ་རེད། ཡིན་ན་རྩ་བ་ཚིགས་བཅད་པ་དེ་གི་དེ་ནས་དགོངས་པ་ཇི་མ་ཇི་བཞིན་དུ་མ་ཅིག་དང་། སྤྱན་སྔ་ནང་པ་དང་སྐྱོབ་པའི་གི་གསུང་འབུམ་གཞི་བཞག་བྱས་བརྩམས་བཞག་པ་དེ་འདྲ་ཅིག་ཡོད་རེད། ད་ལྟ་ང་ཚོ་ཡོ་རོབ་ལ་དེ་བསྒྱུར་བསྡད་ཀྱི་ཡོད། ད་ཕལ་ཆེར་ད་ལོ་ཚར་འགྲོ་གི་ཡོད་རེད། ལོ་གསུམ་ལ་བསྒྱུར་བ་ལོ་གཉིས་ལ་བསྒྱུར་ཚར་རེད། ད་ད་ལོ་དེ་མཇུག་སྒྲིལ་འགྲོ་གི་ཡོད་རེད། འོ་དེ་ཡིན་དུས་ཙང་ནས་ད་དེའི་དགོངས་གཅིག་དེ་ད་ལྟ་ང་ཚོ་ཕྱི་རྒྱལ་ཁག་ལ་ཁྲིད་དགོས་ཀྱི་ཡོད་ན་དེའི་ཐོག་ནས་ཁྲིད་ན་དཔེ་སྟབས་བདེ་བོ་ཡོད་རེད། དེ་ནས་ནམ་རྒྱུན་ཅིག་སོ་སོ་གི་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་དགོངས་གཅིག་ཁྲིད་དགོས་ཀྱི་ཡོད་ན་དེའི་ཐོག་ཁྲིད་ན་ད་ཡག་པོ་ཡོད་རེད། ཡིན་ན་ད་དེ་ལ་ཁྲིད་རྒྱུན་ལུང་རྒྱུན་ཟེར་ནས་ཅག་ད་ལྟ་བར་དུ་ཡོད་རེད་ཟེར་གོ་མ་མྱོང་། འོ་དེ་འདྲ་ཅིག་འདུག་འོ་དེ་གཅིག་རེད། དེ་ནས་དེ་མ་ཟད་ད་ལྟ་འདི་ད་ཕྱིས་སུ་ཕྱིས་སུ་ང་རང་ཚོ་གི་དགོངས་གཅིག་གི་འབྲེལ་བ་གཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་རྟོགས་ལྡན་རིན་པོ་ཆེ་དགོངས་གཅིག་གི་འབྲེལ་བ་གཅིག་ཡོད་རེད། དེ་ཡིན་དུས་དེའི་འབྲེལ་བ་དེ་ཆ་ཚང་དེ་རིན་པོ་ཆེ་ཁོང་རང་གིས་མཛད་བཞག་པ་མ་རེད། དེ་རིན་པོ་ཆེ་ཁོང་རང་གི་མཛད་བྱང་ནང་གསལ་པོ་བྲིས་གནང་འདུག་དེའི་སྔོན་ལ་དེ་ནས་ད་ལྟ་འདི་དགེ་བཤེས་དཔལ་འབྱོར་གྱིས་མཛད་བཞག་པའི་གི་དགོངས་གཅིག་གི་མཆན་འགྲེལ་ཅིག་ཡོད་རེད། དེ་དེའི་ཐོག་ལ་རིན་པོ་ཆེ་གིས་ཡང་ཁ་གསབ་གནང་བྱས་ནས་བྲིས་པ་ཡིན་གསུངས་འདུག་རེད། དགེ་བཤེས་དཔལ་འབྱོར་ཟེར་ཡ་དེ་ང་ཚོ་ནམ་རྒྱུན་མཁས་དབང་ནོར་བཟང་ཟེར་ཡ་དེ་རེད། མཁས་དབང་ནོར་བཟང་ཟེར་ཡོང་དུས་ཙང་ནས་ད་ལྟ་སྐྱབས་མགོན་ཐུགས་རྗེ་ཉི་མའི་གི་སྐུ་དུས་ལ་རེད་བ། སྐྱབས་མགོན་ཐུགས་རྗེ་ཉི་མ་ཟེར་ནས་ཡོད་བ། འོ་ད་ཁོང་གི་སྐུ་དུས་ལ་རེད། གདན་རབས་34པའི་སྐབས་རེད་འདུག་འོ་དེ་འདྲ་ཡིན་དུས་དེ་ནས་མཁས་དབང་ནོར་བཟང་ད་ལྟ་ང་ཚོ་སྐྱབས་བདུན་མའི་འགྲེལ་བ་བརྩམས་བསྡད་མཁན། འོ་ཁོང་གིས་དེ་ནས་དགོངས་གཅིག་གི་འགྲེལ་བ་ད་དེ་འདྲ་ཅིག་ཡོད་རེད། དེ་བྱས་ནས་དེ་ལ་ཡང་དེ་ནས་དངོས་གནས་སྤུས་མ་ཅིག་འདུག་ག་རེ་ཟེར་ན་ཡི་གེ་དག་པོ་རང་མི་འདུག་ད་ལྟ་ང་ཚོ་དེབ་དམར་པོ་དེ་ནས་བསྒྲིགས་ཞུས་ཡོད་རེད། དེབ་ཕལ་ཆེར་དུམ་ཕྲན་ལྔ་པ་དེ་ནས་ཡིན་ས་ཡོད། བསྒྲིགས་ཡོད་རེད་དེ་ཡི་གེ་དག་པོ་མི་འདུག་ཡིན་ན་ཡང་ད་དེ་ལ་ཁྱད་ཆོས་ག་རེ་འདུག་ཟེར་ན། ནམ་རྒྱུན་ང་ཚོ་དགོངས་གཅིག་དེ་ལ་རྩ་བ་གཅིག་དང་ལྷན་ཐབས་ཟེར་ནས་གཉིས་ཡོད་རེད། ལྷན་ཐབས་ཟེར་ཡོང་དུས་ལྷན་པོ་རྒྱག་ཡ་དེ་རེད་བ། ཁ་གསོ་ཡ་དེ། དེ་ཡིན་དུས་དེའི་འགྲེལ་བའི་ནང་ལ། དེ་ནས་ཚོམས་དང་པོ་ལ་ཡ་སྦྱར་དགོས་ཡ་གི་ལྷན་ཐབས་ག་ཚད་ཡོད་པ། ཚོམས་གཉིས་པ་ལ་ཡ་སྦྱར་དགོས་ཡ་ལྷན་ཐབས་ག་ཚད་ཡོད་པ། ཚོམས་གསུམ་པ་ལ་སྦྱར་དགོས་ཡ་ལྷན་ཐབས་ག་ཚད་ཡོད་པ། དེ་ཚོ་ཚང་མ་དེ་རྩ་ཚིག་གང་དེ་གང་དེ་སྐབས་སུ་སྦྱར་དགོས་ཡོད་པ་དེ་ཚང་མ་སྦྱར་ཞུས་ཡོད་རེད། དེ་མ་གཏོགས་ང་ཚོ་ནམ་རྒྱུན་ལྷན་ཐབས་ཁྲིད་པའི་སྐབས་སུ་ཚོམས་མདུན་དུ་འགྲོ་ཚར་བ་ཡིན་ན་ཡང་ལྷན་ཐབས་ཁོ་རང་ཁམས་ཚང་ཅིག་ཁྲིད་དགོས་རེད་བ། དངོས་གནས་བྱས་ན་དེ་རེད་མི་འདུག་ལྷན་ཐབས་ཟེར་དུས་ཙང་ནས་ཚོམས་རེའི་ནང་གི་མདོར་གསུང་རེ་ལ་ཡང་ལྷན་པོ་རྒྱབ་དགོས་འདུག་དཔེར་ན་ཆོས་ཀུན་གཞི་བསམ་བབས་ཀྱི་གནས་ལུགས་བསྟན་ཟེར་ཡ་ད་ངས་སང་ཉིན་དེ་སྤྱི་བཏང་དེ་འདྲ་བྱས་ནས་སྦྱར་ནས་ཅིག་ཞུ་ཡོང་གི་ཡིན་རེད་བ། ཆོས་ཀུན་གཞི་བསམ་བབས་ཀྱི་གནས་ལུགས་བསྟན་ཟེར་ཡ་དེ་གསུངས་ཡོང་དུས་ཙང་ནས་དེ་ནི་མ་གི་ང་ཚོ་འདི་ལྷན་ཐབས་ཀྱི་མགོ་ལ་ག་རེ་ཡོང་དགོས། ཕྱོགས་དུས་རྒྱལ་བ་ཀུན་གྱི་བསྟན་པ་གཅིག་ཐེག་དང་གྲུབ་མཐའ་ཐམས་ཅད་རྟེན་འབྲེལ་ཡིན་ཟེར་དེའི་ཚིག་གཉིས་པོ་དེ་ཆོས་ཀུན་གཞི་བསམ་བབས་ཀྱི་གནས་ལུགས་བསྟན་ཟེར་དེའི་དེ་ནས་ལྷན་ཐབས་རེད་འདུག་བ། ད་དེ་འདྲ་བྱས་ནས་ལྷན་ཐབས་ཆ་ཚང་དེ་ཕར་སྦྱར་བཞག་པ་ཅིག་ཡོད་རེད། དེ་ཚོ་གཟིགས་དང་དེ་ནི་དངོས་གནས་དཔེ་ཡག་པོ་ཡོད་རེད། འོ་དེ་བྱས་ནས་དེ་ནས་མཁས་དབང་ནོར་བཟང་དང་དེ་ནས་ཆོས་རྗེ་རྟོགས་ལྡན་རིན་པོ་ཆེ་རྣམ་པ་གཉིས་ཀྱིས་ད་ཅིག་ཕྱོགས་གཅིག་ཏུ་བསྒྲིགས་བཞག་པའི་གི་དགོངས་གཅིག་གི་འགྲེལ་བ། ད་དེ་འགྲེལ་བ་དེ་མཚན་རིང་པོ་ཞེ་པོ་ཅིག་འདུག་དམ་ཆོས་དགོངས་པ་གཅིག་པའི་རྣམ་བཤད་བློ་གསར་དགའ་བའི་དབྱར་གྱི་རྔ་སྒྲ་ཟེར་ཡ་ཅིག་འདུག་འོ་ད་དེ་དེ་ནས་དགོངས་གཅིག་གི་འགྲེལ་བ་གཅིག་ཆགས་ཡོང་གི་ཡོད། ད་ཕྱིས་སུ་ཕྱིས་སུ། དེ་ནས་དེ་ཙམ་མ་ཟད་ད་ལྟ་ང་ཚོ་ཕྱིས་སུ་དེ་ནས་མཁས་དབང་ད་ལྟ་ར་སི་དཀོན་མཆོག་རྒྱ་མཚོས་མཛད་གནང་བའི་གི་དམ་ཆོས་དགོངས་གཅིག་གི་དེ་ནས་དགག་ལན་རྡོ་རྗེའི་གོ་ཆ་ཟེར་ན། ད་དེའི་ནང་ལ་གཙོ་བོ་ག་རེ་ཟེར་ན་ཅིག་ས་སྐྱའི་གི་ཕྱོགས་ཀྱི་དེ་ནས་སྡོམ་གསུམ་རབ་དབྱེ་ལ་དགག་ལན་གྱི་ཚུལ་དུ་གནང་བཞག་པ་དེ་འདྲས་རེད། དེ་ཕྱིན་དེ་རེད། དེ་ནང་བཞིན་དགོངས་གཅིག་གི་དོགས་སློང་དང་དྲི་བ་དང་ད་དེ་ནས་དྲིས་ལན་དོན་གཅིག་མ་རེད་བས། འོ་ད་དེ་འདྲས་བྱས་ནས་ང་ཚོ་མང་པོ་ཡོད་བ། དེ་ཡིན་དུས་འབྲི་གུང་བཀའ་བརྒྱུད་ལ་དེ་ནས་ཅིག་སྔ་ཕྱི་བར་གསུམ་གྱི་མཁས་པ་དེ་ཚོ་གིས་གསུངས་བཞག་པའི་གི་དགོངས་གཅིག་གི་འགྲེལ་བ་དེ་ད་མང་ཐག་ཆོད་ཅིག་ཡོད་རེད། ད་ཡོད་པ་དེ་ཚོ་ཚང་མ་དེ་དེ་འདྲའི་བྱས་ནས་ཕར་ང་ཚོ་འདི་ར་ལུག་འདྲ་བོ་ཅིག་ཡིན་ན་ཡང་རི་སྒང་ལ་ཡར་བཀྲམ་ཤེས་དགོས་འདུག་ད་དགོང་དག་ཚུར་ཡང་རུག་རུག་བྱེད་དགོས་རོགས། དེ་མ་གཏོགས་སྤྱང་ཀི་གིས་གཏོར་འགྲོ་གི་རེད། དེ་ནང་བཞིན་ཡིན་དུས་ཙང་ནས་དཔེ་ཆ་ཅིག་སྣེ་ཁ་མང་པོ་དང་གྲངས་ཀ་མང་པོ་ཅིག་དགོས་རེད། དེ་ཚོ་ཚང་མ་དེ་རུག་རུག་བྱས་ནས་ང་ཚོ་གི་ལྟ་ཀློག་བྱས་ང་ཚོ་གི་དཔེ་ཀློག་ཅིག་རྒྱག་དགོས་རེད་མ་གཏོགས་པས་དེ་ཆོ་མེད་ཆོ་རེད། དཔེར་ན་དེ་ནས་དེང་སང་ང་ཚོ་འདི་ཟླ་བ་དང་ཅིག་དྲ་རྒྱའི་གི་དུས་རབས་འདྲ་བོ་ཅིག་ཡིན་དུས་ཙང་ནས། མི་གཅིག་གིས་གཅིག་ལ་རོགས་པ་བྱེད་དུས་ཙང་ནས་ཅིག་པར་འདྲ་བོ་བཏང་ཁྱབ་བསྒྲགས་འདྲ་བོ་བཏང་དེ་འདྲ་བྱེད་ཀྱི་འདུག་བ། དེ་ཡིན་དུས་ད་དེ་གིས་གཅིག་བྱས་ན་ཁྱབ་བསྒྲགས་བྱ་གི་མི་འདུག་དངོས་གནས་བྱས་ན་མི་དེ་ལ་ཁྱོད་རང་ཡག་པོ་བྱེད་དགོས་ཀྱི་ཡོད་ན་མི་དེ་གིས་དེ་ནས་ཅིག་བྲིས་བཞག་པའི་གི་ཡིག་ཆ། མི་དེ་གིས་བཤད་བཞག་པའི་གི་སྐད་ཆ་དེ་ཚོ་ལ་ཉན་བཤད་བྱེད་ཡ་དང་དེ་ཚོ་ལ་ལྟ་ཀློག་བྱེད་དེ་ཚོ་ཅིག་ཕར་སྤེལ་ཐུབ་པ་ཡིན་ན་དེ་ནི་མི་དེ་ལ་ད་ཁྱོད་རང་རོགས་པ་བྱས་རེད། དེ་མ་གཏོགས་པར་འདྲ་བཏང་ཟིན་འདྲ་བླངས་འདུག་ན་དེ་གིས་ཡང་ཡང་ཁོ་རང་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས། དེ་ནི་ང་ཚོ་གི་ཅིག་ད་དམ་པའི་སྐྱེས་བུ་དམ་པ་གོང་མ་དེ་ཚོ་ལ་བཀའ་དྲིན་རྗེས་དྲན་བྱེད་དང་དེ་ཚོ་ཅིག་དངོས་གནས་ཅིག་ཁྱབ་བསྒྲགས་ཡག་པོ་ཅིག་བཟོ་དགོས་བསམ་གི་ཡོད་ན་དེ་ཚོ་དེ་ནས་ཅིག་འདྲ་འདྲའི་ནང་ནས་མ་འདྲ་བ་ཡིན་པ་ཅིག་རྟོགས་དགོས་གི་བསམ་གི་ཡོད་ན་དེ་ནི་དེ་ཚོ་གི་གསུངས་བཞག་པའི་འོ་ད་གཞུང་ལུགས་དེ་ཚོའི་ཐོག་ལ་དེ་ནི་ང་ཚོ་ད་འཆད་ཉན་བྱས་ནས་འགྲོ་དགོས་ཡ་འགྲོ་ད་དེ་འདྲ་ཅིག་རེད། འོ་དེ་ཡིན་དུས་ཙང་ནས་ད་དམ་ཆོས་དགོངས་གཅིག་གི་འགྲེལ་བ་ཁག་གི་བྱུང་རིམ་འདྲ་བོ་དེ་དེ་འདྲ་ཅིག་བྱས། དེ་ནས་འདིའི་ནང་སྐབས་སུ་ང་ཚོ་ག་རེ་ཅིག་ཐུགས་བསམ་བཞེས་དགོས་ས་མང་ཆེ་བ་ཅིག་གི་དགོངས་གཅིག་གི་རྩ་བ་ཟེར་ཡོད་དུས་ད་ལྟ་ང་ཚོ་ཚིགས་བཅད་སྔོན་འགྲོའི་གི་སྤུ་གུ་དེ་ཚོ་བློ་ལ་ཟིན་བསྡད་ཡ་ཚིགས་བཅད་ཅིག་ཡོད་པ། དེ་དགོངས་གཅིག་གི་རྩ་བ་ཕལ་ཆེར་སྤྱན་སྔ་ཤེས་རབ་འབྱུང་གནས་རང་གི་གསུང་ཡིན་པ་ནང་བཞིན་བྱས་ནས་ཐུགས་བསམ་དེ་འདྲ་ཅིག་བཞེས་ཀྱི་ཡོད་པ་དེ་མ་རེད། སྤྱན་སྔ་ཤེས་རབ་འབྱུང་གནས་ཀྱི་གསུང་བྱས་པ་ད་ལྟ་ང་ཚོ་ད་ཨ་ནི་ཁྲིད་ཡོང་ཡག་གི་རྩ་བ་ཚིག་ལྷུག་མ་འོ་འདི་རེད་དུ་ཡོད་རེད། དེ་ནས་རྩ་བ་ཚིགས་བཅད་མ་དེ་ག་འདྲས་རེད་དུ་ཡོད་རེད་ཟེར་ན། ད་ལྟ་འདི། དེ་ནས་རིག་འཛིན་ཆོས་གྲགས་ཀྱི་སྐབས་ལ། རིག་འཛིན་ཆོས་གྲགས་དེ་འབྲི་གུང་གདན་རབས་25པ་དེ་རེད་བ། དེ་ཡིན་དུས་ཁོང་གི་དེ་ནས་དངོས་སློབ་དེ་ལྷོ་འཕྲིན་ལས་རྣམ་རྒྱལ་ཟེར་ཡ་དེ་རེད། བླ་མ་ལྷོ་ཆེན་སྐུ་ཕྲེང་དང་པོ་དེ་རེད། དེ་བྱེད་དུས་ཙང་ནས་ད་ལྟ་ང་ཚོ་དགོངས་གཅིག་གཞུང་གི་ཚོམས་བདུན་གྱི་རྩ་བ་ཚིགས་བཅད་ཀྱི་ལྟ་བ་དེ་ཚིགས་བཅད་དེ་ཚིགས་བཅད་ལ་ཚུར་སྒྲིག་མཁན་དེ་ལྷོ་འཕྲིན་ལས་རྣམ་རྒྱལ་རེད། ལྷོ་འཕྲིན་ལས་རྣམ་རྒྱལ། དེ་བྱེད་དུས་ཙང་ནས་རིག་འཛིན་ཆོས་གྲགས་ཀྱི་སྐུ་དུས་ལ་ཅིག་རྩ་བ་དེ་ཚོ་བློ་འཛིན་བྱེད་ཡ་དང་ཁ་འདོན་བྱེད་ཡ་ལ་སྟབས་བདེ་པོ་ཡོང་ཡ་ཆེད་དུ་སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས་མཛད་པའི་གཞུང་དེ་ཉིད་སོར་བཞག་ནས་དེ་ནས་ལྷོ་འཕྲིན་ལས་རྣམ་རྒྱལ་གྱིས་ཕྱོགས་སྒྲིག་བྱས་པ་དེ་འདྲ་ཞིག་ཡིན་གསུངས་ཡོད་འདུག་བ། དེ་ཡིན་ཙང་རྩ་བ་ཚིགས་བཅད་མ་དེ་ལྷོ་འཕྲིན་ལས་རྣམ་རྒྱལ་གྱིས་ཚུར་ཚིགས་བཅད་བཟོས་བཞག་པའི་རྩ་བ་དེ་འདྲ་ཞིག་ཆགས་ཡོང་གི་རེད། དེ་ཡང་ང་ཚོ་མཁྱེན་དགོས་རེད། དེ་ནས་ལྷན་ཐབས་ཅིག་འདུག་བ། དགོངས་གཅིག་གི་ལྷན་ཐབས། ལྷན་ཐབས་དེ་ཡང་དངོས་གནས་བྱས་ན་ཚིག་རིང་པོ་རེད་དེ། དེ་ཚོ་ཚིགས་བཅད་བཟོ་མཁན་དེ་དེ་ནས་འདི་རེད་ག་ཟེར། དྷརྨ་སྲོ་ཡ་ཆོས་ཀྱི་ཉི་མ། སྐྱབས་མགོན་ཆོས་ཀྱི་ཉི་མ། འོ་དེ་ཡིན་དུས་སྐྱབས་མགོན་ཆོས་ཀྱི་ཉི་མ་དེ་འབྲི་གུང་གདན་རབས་29པ་རེད་བ། ད་ལྟ་ན་འབྲི་གུང་ཆོས་འབྱུང་ཆེན་མོ་ནང་ཚན་བྱས་ན་འབྲི་གུང་གདན་རབས་29པ་རེད་འདོད་ཡོད་རེད། དེ་ཡིན་དུས་ཁོང་གིས་དེ་ནས་བྱས་ན་དེ་རྩ་བ་ལྷན་ཐབས་ཀྱི་དེ་ནས་རྩ་བ་ཚིག་རིང་པོ་དེ་ཚུར་ཚིགས་བཅད་སུ་བཟོས་གནང་བཞག་པ་རེད། འོ་དེ་ཡིན་ཙང་ད་ལྟ་ང་ཚོ་དེ་ནས་དེབ་དེ་ནང་ལ་ཡང་བསྒྲིགས་ཡོད། མཇུག་དེ་ནས་རྩ་བ་ཚིགས་བཅད་མ་དེ་ཡང་བསྒྲིགས་ཡོད། ད་ལྟ་ཚིག་ལྷུག་དེ་ཡང་ཡོད་རེད། དེ་ཡིན་དུས་དེ་ནས་ཚིགས་བཅད་མ་དེ་ད་ཚུར་ཚིགས་བཅད་བཟོ་མཁན་དེ་ལྷོ་འཕྲིན་ལས་རྣམ་རྒྱལ་དང་དེ་ནས་སྐྱབས་མགོན་ཆོས་ཀྱི་ཉི་མ། འོ་ད་ཁོང་རྣམ་པ་གཉིས་ཀྱིས་དེ་འདྲ་བྱས་ནས་དེ་ནས་ཕྱོགས་སྒྲིག་གནང་བཞག་པ་དེ་འདྲ་གཅིག་རེད། འོ་ད་དེ་ལ་སོགས་པའི་གང་ལྟར་ཅིག་མཁས་པ་དང་དེ་ནས་གྲུབ་པའི་སྐྱེས་བུ་དེ་ཚོ་གིས་དགོངས་གཅིག་ལ་འགྲེལ་བཤད་ཡང་བྲིས་གནང་ཡོད་རེད་ལ། བསྟན་ཁོང་གི་དེ་ནས་ཅིག་འཆད་ཉན་ལ་སོགས་པའི་རྒྱུན་ཡང་སྤེལ་རོགས་གནང་ཡོད་རེད། འོ་དེ་འདྲ་ཡིན་ཙང་དེ་ནས་ཅིག་ད་དེ་ཚོ་ང་ཚོ་བཀའ་དྲིན་རྗེས་དྲན་རྗེས་སུ་དྲན་ཡག་གི་ཆེད་དུ་དང་། དེ་ནས་ཡང་ཅིག་རྣམ་པ་ཚོ་གིས་དེ་ཚོ་གི་ཐོག་ལ་དཔྱད་ཞིབ་གནང་ཡག་ཆེད་དུ་དེ་ནས་དེ་རིང་ད་ཅིག་དགོངས་གཅིག་གི་འགྲེལ་བ་ཁག་གི་བྱུང་ཚུལ་མདོར་བསྡུས་འདྲ་བོ་ཅིག་དེ་ནས་ད་ཞུས་ཟིན་པ་འདྲ་བོ་དེ་འདྲ་ཅིག་ཡིན། ད་དེ་ནས་མར་དེ་ནས་ང་ཚོ་སང་ཉིན་ད་དགོངས་གཅིག་གི་གཞུང་ཁོ་རང་ཐོག་མར་དེ་ནས་ཅིག་འགྲོ་གང་ཐུབ་ཅི་ཐུབ་བཟོ་རོགས། འོ་དེ་རིང་དེ་ནས་བཞག་ན།